32་སྐྱེས་ནས། བུ་32་དེ་གང་ག་བས་སྟོབས་དང་ལྡན་པ་ཤ་སྟག་བུ་དེ་ཚོ་གཅིག་ནང་བཞིན་ཡག་པོ་ཤ་སྟག་མ་གཏོགས་བས་སྐྱོན་ཡོད་པ་ཅི་ཡང་མེད་པ་བྱས་ནས་ཡོན་ཏན་རྐྱང་རྐྱང་ཡོད་པ། སྟོབས་ཤུགས་ཆེན་པོ་ཡོད་པ། མི་སུ་གང་གིས་གླགས་མ་ཁེལ་མཁན་དེ་འདྲ་བུ་32་ཡོད་མི་རེད། བུ་32་པོ་དེ་ནི། པ་ཕ་དེ་རྒྱལ་པོ་གི་བློན་པོ་ཡིན་ཙང་རྒྱལ་པོ་ལས་ཀ་བྱེད་ག་འགྲོ་དགོས་རེད་བ། དེ་བྱེད་ག་འགྲོ་དུས་སྐབས་ལ་བུ་དེ་ཚོས་པ་ཕ་མཉམ་དུ་འགྲོ་བྱས་ནས་རྒྱལ་པོ་གསལ་རྒྱལ་སྐུ་མདུན་ལ་དེ་འདྲ་འགྲོ་དུས་སྐབས་ལ་རྒྱལ་པོས་ཐུགས་མཉེས་པོ་ཞེ་དྲག་གནང་བྱས་ནས་ཞེ་དྲག་པའི་རྩ་ཆེན་པོ་བྱས་ནས་བུ་དེ་ཚོ་ལ་འཇམ་པོ་ཞེ་དྲག་བྱེད་དགོས་རེད། ད་བློན་པོ་ཡིད་མ་ཆེས་བུ་གཅིག་མ་གཏོགས་མེད་པ་ན་དང་བློན་པོ་ཡིད་མ་ཆེས་པ་ཕ་དེ་བུ་གཅིག་མ་གཏོགས་མེད་དུས་སྐབས་ལ་ཁོ་ཚོ་32་ཡོད་ཡོད་ས་ཟམ་པ་དེ་ན་ཉི་མ་གཅིག་མཉམ་དུ་ཐོག་ནས་ཁོ་ཚོས་ནི་འབུད་རྒྱག་བཏང་རེས་བྱས་བྱས་ནས་བློན་པོ་ཡིད་མ་ཆེས་བུ་དེ་ཆུ་འོག་ལ་ཟགས་པ་རེད་དང་། ཆུ་འོག་ལ་ཟགས་དུས་སྐབས་ལ་ཁོ་བུ་གཅིག་མ་གཏོགས་ཡོད་མ་རེད། ཨ་ནི་ནད་ཆགས་ཀྱི་མ་རེད་པ། ཁོ་རང་བུ་དེ་32་དེ་ཡོད་རེད་པ། ཁོང་ཁྲོ་ཞེ་དྲག་ཟ་གི་རེད་པ། ཁོང་ཁྲོ་ཟ་གི་རེད་དེ་ཁོ་ཚོ་ཁ་གཏད་བཅག་ཐུབ་ཡ་ཁྱོན་ནས་མེད་པ། ཁ་གཏད་བཅག་གི་ཡིན་ན་བུ་32་གླགས་འཁེལ་ཡ་མེད་པ། གླགས་འཁེལ་ཡ་མེད་ས་ཁོ་གཡོ་སྒྱུ་བྱེད་བྱས་ནས། གཡོ་སྒྱུ་ཞེ་དྲག་བྱེད་བྱས་ནས་ཁ་གཏད་ཁྱོན་ནས་མ་བཅག་བྱས་ནས་བུ་32་དེ་ལ་དེ་ལས་ཀྱང་འཇམ་པོ་ཞེ་དྲག་བྱས་ནས། དཔེ་མ་ཚད་འཇམ་པོ་བྱས་ནས། ས་འཇམ་པོ་ཡི་མི་ཐུབ་ཟེར། བཙོག་པོ་གིས་རང་ཐུབ་ཟེར། ང་ཚོ་ཁང་པའི་ལྟོ་ཕུད་ཅིག་ལ་ཡོང་བ། བཙོག་པོ་ཞེ་དྲག་བྱས་པ་ཡིན་ན་རང་གྱོང་རག་ཡ་ཅིག་མ་གཏོགས་ཡོད་མ་རེད། འཇམ་པོ་བྱས་པ་ཡིན་ན་མི་ཡིན་པ་ཅིག་ཕར་ཐུབ་ཀྱི་རེད། དེ་ཡིན་ཙང་ནས་བློན་པོ་ཡིན་པ་དེ་བུ་32་པོ་ལ་འཇམ་པོ་ཞེ་པོ་ཅིག་བྱས། ཞེ་དྲག་བས་རང་གི་བུ་བསད་ཡས་དེ་འཁོན་འཛིན་ཁྱོན་ནས་མེད་མདོག་མདོག་བྱས་བྱས་ནས་ཁོ་ཚོ་ལ་ནི་རྩེད་མོ་རྩེ་ཡས་ཀྱི་ལག་ཆ་རེ་རེ་རེ་སྤྲད་པ་རེད་ད། ལག་ཆ་རེ་རེ་རེ་མཚོན་སྙིང་རྗེ་པོ་དེ་འདྲ་བཏང་། ད་རེས་སང་ཉིན་རྩེད་མོ་ཅིག་རྩེ་ཡས་ཀྱི་ད། རྒྱལ་ཁབ་སོ་སོ་ཡི་ཞེ་དྲག་བཟོ་གི་འདུག་བ་སྤུ་གུ། ད་དེ་ནང་ལོགས་ལ་སྤུ་གྲི་བས་གྲི་རྣོན་པོ་རེ་རེ་བཅུག་བཞག་ཡོད། གྲི་རྣོན་པོ་རེ་རེ་བཅུག་ཕྱི་ལོགས་ལ་ནི་ཤིང་མཚོན་གཏོང་བྱས་ནས་སྙིང་རྗེ་པོ་ཞེ་པོ་ཅིག་བཟོས། སྙིང་རྗེ་པོ་ཞེ་པོ་ཅིག་བཟོས། ཁོ་ཚོ་བས་ལྟད་མོ་ལྟ་རྒྱུ་ཡོད་པ། རྩེད་མོ་རྩེ་དུས་སྐབས་ལ་ཁྱེར་དུས་སྐབས་ལ་ཡག་པོ་ཡོད་པ་དེ་འདྲ་ཅིག་རེ་རེ་སྤྲད་དུས་སྐབས་ལ་སྤུ་གུ་དེ་ཚོས་ཁྱོན་ནས་ཧ་གོ་མ་རེད། དེ་ཡིན་ཙང་རྩེད་མོ་རྩེ་ས་བྱེད་དགོས། ཁོ་རྒྱལ་པོ་རྩ་ལ་ཁ་ཁ་ཅིག་ལོག་རྒྱལ་པོ་ཁྱོད་རང་ལ་བས་ང་ཤ་ཚ་ཞེ་དྲག་ཡོད། ཁྱེད་རང་མགོ་ཞེ་དྲག་འཁོར་ཤག་ཟེར། ཉི་མ་གཅིག་སྲོག་དེ་བཅད་ས་འདུག་ཟེར་ནས་རྒྱལ་པོ་ལ་ཁ་ཁ་ཅིག་ལབ་ག་ཕྱིན་པ་རེད། རྒྱལ་པོ་ཡིན་གྱི་མ་རེད་ཟེར་ནས་ག་རེ་རེད་ཟེར་སྐད་ཆ་དྲིས་དུས་སྐབས་ལ། སྐད་ཆ་དྲིས་དུས་ཨ་ནི་ཁྱེད་རང་བློན་པོ་རི་དྭགས་འཛིན་བུ་དེ་ཚོས་ཁྱེད་རང་བསད་མཁན་རེད། ཁྱེད་རང་བསད་མཁན་རེད་དེ་ཁྱེད་རང་ཧ་མ་གོ་བྱས་ཁོ་ཚོ་ལ་ཞེ་དྲག་དགའ་པོ་བྱེད་ཀྱི་འདུག་ཁྱེད་རང་བསད་མཁན་དེ་ཚོས་ང་བསད་ཡི་མ་རེད། བློན་པོ་ང་ལ་བརྩེ་པོ་ཡོད་ཟེར། ཁོ་ཚོས་རྒྱལ་པོ་ལ་བརྩེ་པོ་ཞེ་དྲག་ཡོད་རེད། ཨོ་རྒྱལ་པོ་ཁྱེད་རང་ལྐུགས་པ་རེད་ཤག་ཟེར། ཁྱོན་ནས་མ་རེད། ཁྱེད་རང་ཁོ་ཚོ་ལག་ཆ་ག་རེ་འཁྱེར་འདུག་དེ་ཅིག་ལྟ་དང་ནང་ལོགས་ཁ་ཅིག་ཕྱེ་དང་ཧ་གོ་གི་རེད་ཟེར་ལབ་རེད། དེ་ལབ་ཡིན་ཙང་རྒྱལ་པོས་དངོས་གནས་མེད་འགྲོ་ཟེར་ནས་དེ་ནང་ལོགས་ཁ་ཕྱེ་བྱས་ནས་ཅིག་ལྟ་དུས་སྐབས་ལ་གྲི་རྣོན་པོ་རེ་བཅུག་བཞག་ཡོད། གྲི་32་ཡོད་རེད་བ། གྲི་32་ཡོད་དེ་ནི་རྒྱལ་པོའི་བློན་པོ་དེས་བཤད་པ་དེ་བདེན་པ་རང་འཛིན་གྱི་རེད་བ་ད། བདེན་པ་འཛིན་བྱས་ནས་བུ་32་དེ་སྐེ་བྲེགས་རེད། 32་སྐེ་བྲེགས། སྐེ་མགོ་ཚང་མ་ཐམས་ཅད་སྒོང་བྱས་ནས་ལོག་བྱས་ནས་དེ་མར་ས་ཀ་མ་ལ་མར་བསྐུར་འོང་གོ་རྒྱལ་པོ་གིས། རྒྱལ་པོས་མར་བསྐུར་འོང་། སངས་རྒྱས་དུས་རྟག་ཏུ་ཐུགས་རྗེ་ཆེན་པོས་སེམས་ཅན་ལ་གཟིགས་གཟིགས་པ་ཡིན་ཙང་། མགོ་32་དེ་ལམ་སང་མར་ས་ཀ་མ་ཁྲི་ལ་སླེབས་པ་ཡིན་ན་མར་ས་ཀ་མ་སྤུ་གུ་ལ་བརྩེ་པོ་ཡོང་གི་རེད་བ། བུ་32་སྐེ་བཅད་དེ་མགོ་བོ་དེ་རང་ལག་ཏུ་སླེབས་ཏེ་དེ་མ་ཐག་ཏུ་ཤི་གི་རེད། དེ་མ་ཐག་ཏུ་ཤི་གི་རེད། ཨོ་དེ་ཡི་སངས་རྒྱས་ཀྱིས་མར་ས་ཀ་མ་ལ་ནི་བསོད་སྙོམས་ལ་ཕེབས་ཀྱི་ནི། མར་ས་ཀ་མ་གིས་བསོད་སྙོམས་ཕེབས། སངས་རྒྱས་ཀྱིས་བསོད་སྙོམས་བཞེས་ཚར་ཏེ་མར་ས་ཀ་མ་ལ་ཆོས་བསྟན། ཆོས་བསྟན་བྱས་ནས་དེ་ཐོག་ད་ག་རང་གི་བདེན་པ་མངོན་སུམ་དུ་རྟོགས་བྱས་ནས་རྒྱུན་ཞུགས་ཀྱི་འབྲས་བུ་ཐོབ་རེད། སྟོང་ཉིད་མངོན་སུམ་དུ་རྟོགས་རེད་བ་ད། རྒྱུན་ཞུགས་ཀྱི་འབྲས་བུ་ཐོབ། རྒྱུན་ཞུགས་འབྲས་བུ་ཐོབ་བྱས། དེ་བར་དེ་ནི་ཆོས་བསྟན་བར་དེ་ནི་སྒམ་དེ་མར་ས་ཀ་མ་ཁྲི་ལ་སླེབས་དུས་སྐབས་ལ་སངས་རྒྱས་ཀྱིས་མར་ས་ཀ་མ་སྒམ་དེ་ཁ་ཕྱེ་དུས་བྱས་ཏེ་སྒམ་ཁ་མ་ཕྱེ་ཨ་ལས་ཆོས་ཉན་ཤིག་ཟེར་ནས་ནི་ཆོས་བསྟན་ནས་ཁོ་བདེན་པ་མངོན་སུམ་དུ་རྟོགས། དེ་ནས་ད་ཁ་ཕྱེ་ཤོག་ཟེར། བདེན་པ་མངོན་སུམ་དུ་རྟོགས་ཚར་དེ་ལས་འབྲས་ལ་སོགས་པ་དེ་ཚོའི་བས་ཕྲ་ཞིང་ཕྲ་བ་ཧ་གོ་གི་རེད་བ། ཤེས་པ་ཡིན་ཙང་ནི་སེམས་ཁྲལ་དེ་ཙམ་ཞིག་ཡོང་གི་མེད་པ་རེད། སེམས་ཁྲལ་ལ་སོགས་པ་ཡོང་གི་མེད། ཁ་ཕྱེ་དེ་རང་གི་བུ་32་མགོ་བོ་32་དེ་རེད་དེ་བ་རེད། ད་དེ་བྱས་ནས་ཁོ་རང་ནི་སྡུག་བསྔལ་ལ་སོགས་པ་ཚུར་ཡོང་གི་མ་རེད་བ། སངས་རྒྱས་སྐུ་དེ་ཁོ་ཆོས་བསྟན་བདེན་པ་མངོན་སུམ་དུ་རྟོགས་ཚར་བ། དེ་བྱས་ནས་མར་ས་ཀ་མ་བཀའ་འདྲི་ཞུས་ནས། དེ་32་དེ་ང་ཡི་བུ་ལ་སྐྱེ་དགོས་ཡས་དེ་རྒྱུ་ག་རེ་བསགས་པ་རེད། ཨ་ནི་དེ་ལྟ་བུ་རྒྱལ་པོ་གསལ་རྒྱལ་གྱིས་ནི་མགོ་བོ་སྐྱེ་དགོས་ཡས་དང་མགོ་བོ་དེ་ནི་ང་གིས་མཐོང་དགོས་ཡས་དང་དེ་འདྲ་ཡི་ལས་ག་རེ་བསགས་པ་རེད་ཟེར་ན། ཧ་མ་ཨ་ནི་བསྐལ་པ་མང་པོའི་སྐབས་སྔ་རོལ་ནང་ལ་རྐུན་མ་32་སྒྲིག་ཚུལ་བྱས་ཡོད་རེད། རྐུན་མ་32་སྒྲིག་ཚུལ་བྱས་ནས་རྐུན་མ་ཤ་སྟག་བརྐུས་བྱས་བསྡད་དེ་དགོས་རེད། ཡང་ཉི་མ་གཅིག་ཁོ་ཚོ་གླང་མགོ་གཅིག་རྐུན་མ་བརྐུས་ནས་ཁྱེར་འོང་ནས། ཨ་མ་གཅིག་ལ་གནས་ཚང་གཡར་ནས་བསྡད་ནས། གནས་ཚང་གཡར་ནས་བསྡད་ནས་གླང་མགོ་དེ་བསད་བྱས་ནས་ཁོང་ཚོ་ལྟོ་ཆས་དེ་ཟ་ཨ་མ་དེ་ལ་གཏད་དེ་འདྲ་བྱས་པ་རེད། དེ་བྱས་དེ་ཁོ་ལ་ཨ་ནི་དེའི་ལས་ཀྱི་རྣམ་པར་སྨིན་པ་ནི་སྐྱེ་བ་མང་པོའི་བར་དུ་ནི་བསད་ཡས་ཀྱི་གླང་མགོ་དེ་རྒྱལ་པོ་གཅིག་ལ་སྐྱེས། ཁོ་རང་ཚོ་ནི་རྒྱལ་པོ་དེའི་ལག་འོག་ལ་འགྲོ་བསྡད་ཀྱི་བས་སྐྱེ་བ་འབུམ་ཕྲག་མང་པོ་ཆགས་ཚར་རེད། ཨ་ནི་ད་རེས་རྒྱལ་པོ་གསལ་རྒྱལ་དེ་གླང་མགོ་དེ་སྐྱེ་བ་རེད། ཁོ་ཚོས་བསད་བཞག་མཁན་གྱི་གླང་མགོ་དེ་སྐྱེ་བ་རེད། བུ་32་རྐུན་མ་32་དེ་རེད་ཟེར་དེ་སྐྱེ་བ་རེད། ཁྱེད་རང་དེ་ལྟའི་གནས་ཚང་གཡར་མཁན་གྱི་ཨ་མ་དེ་རེད། གནས་ཚང་གཡར་ནས་ཁོ་ཚོ་དང་མཉམ་པོ་ལྟོ་ཟ་དེ་འདྲ་བྱས་པ་ཡིན་ཙང་སྐྱེ་བ་མང་པོའི་བར་དུ་ཁོ་ཚོ་བུ་32་དེ་ཁྱེད་རང་གི་བུ་ལ་སྐྱེས་བྱས་ནས་སྡུག་བསྔལ་མཉམ་དུ་མྱོང་དགོས་ཡོད་དོ། དེ་འདྲ་བྱས་པ་རེད། ད་རེས་དེ་ནི་སྲིད་པ་ཐ་མའོ། ད་རེས་ནས་བཟུང་སྟེ་ནི། སྐྱེ་བ་གི་ཐ་མ་ཐ་མ་དེ་རེད་ཟེར་ནས་ཨོ་ཏོ་སུ་ཆོས་བསྟན་གནང་བ་རེད། ས་རྐུན་མ་32་པོ་དེ་གླང་པོ་ཆེ་བསད་པ་དེ་སྐྱེ་བ་འབུམ་ཕྲག་མང་པོ་བར་དུ་ཨ་ནི་ཕར་བསད་ཡ། ང་རང་ཚོ་སྲོག་ལན་ཟེར་མཁན་དེ་ཡོད་རེད་པ། སྲོག་ལན་ཟེར་མཁན་དེ་སྡིག་པ་གཅིག་པོ་མ་ཡིན་པ་སྲོག་ལན་ཟེར་མཁན་ཅིག་དང་སྡིག་པ་ཟེར་མཁན་ཅིག་མི་འདྲ་གཉིས་ཡོད་རེད་པ། སྡིག་པའི་འབྲས་བུ་དེ་དམྱལ་བ་ནང་ལ་སྡུག་བསྔལ་མྱོང་གི་རེད། སྲོག་ལན་ཟེར་མཁན་དེ་དམྱལ་བ་ནང་ཡར་ཐར་ཚར་སོང་ན་ད་ལྟ་དེའི་ལག་འོག་ལ་འགྲོ་དགོས་མཁན། དེ་འདྲ་ཆགས་ཀྱི་རེད་པ། དེ་ཚ་ལས་འཕེན་ཆེ་བ་ཟེར་མཁན་དེ་དེ་འདྲ་འདྲ་ཅིག་ཡིན་པ་རེད། ས་ཀ་མ་རང་ཉིད་ཡིན་པས་རབ་རྒྱས་པར་གསུངས་ཏེ་དེ་ལྟར་ལས་ངེས་པ་ཡིན་གསུངས། གཉིས་པ་ལས་འཕེན་ཆེ་བ་ནི་ཕྱི་ཡི་རྒྱུ་འབྲས་ལས་ནང་གི་རྒྱུ་འབྲས་འཕེན་ཆེ། ཕྱི་ཡི་རྒྱུ་འབྲས་ཀྱི་དཔེར་ན་ཁང་བུ་གསར་པས་ཚིག་གུ་ཆུང་ངུ་ཡི་དཀྱིལ་ལས་ཤིང་སྡོང་ཆེན་པོ་དང་ཟེར། ཚིག་གུ་ཆུང་ཆུང་ཅིག་ལ་ཡོད་མ་རེད་དེ་ཤིང་སྡོང་ཆེན་པོ་ད་ག་འདྲ་མོ་སྐྱེས་པ་རེད། སྐྱེས་པ་ཙམ་མ་ཟད་པ་ལོ་ལྟར་རེ་བཞིན་དེ་ལ་ཤིང་འབྲས་བཏགས་བྱས་ནས། མི་རབས་ནས་མི་རབས་བར་དུ་ནི་ལོངས་སྤྱོད་རྒྱུ་ཡོད་པ་དེ་ཐོག་མར་བཏབ་པ་དེ་ཡིན་ན་ས་བོན་ཏོག་ཙམ་ལས་ཡོད་མ་རེད་པ། ལོ་ལྟར་ཤིང་ལོ་དང་འབྲས་བུ་80000་ཙམ་འབྱུང་བ་བཞིན་འཕེན་ཆེན་པོ་ཡོད་ན་དེ་ལས་ཀྱང་ནང་གི་རྒྱུ་འབྲས་འཕེན་ཆེ་སྟེ། བཅོམ་ལྡན་འདས་ནྱ་གྲོ་དྷ་ཡི་གྲོང་ཁྱེར་དུ་ཕེབས་པའི་ཚེ། བུད་མེད་ཅིག་གིས་ཏིལ་གྱི་ལ་དུ་སྦར་བ་གང་ཕུལ་བས་བུད་མེད་དེ་མ་འོངས་པ་ན་རང་སངས་རྒྱས་ལེགས་སྨོན་ཞེས་པ་སྐྱེ་བ་བླངས་ཏེ་ཟེར། སངས་རྒྱས་བཅོམ་ལྡན་འདས་ནི་ནྱ་གྲོ་དྷའི་གྲོང་ཁྱེར་ནང་བསོད་སྙོམས་ལ་ཕེབས་པ་དེ་ཡིན་ན་བུད་མེད་ཅིག་གིས་ཏིལ་གྱི་ལ་དུ་སྦར་བ་གང་ཞིག་ཕུལ་ཡིན་པ་རེད། དེ་ཕུལ་བ་ལ་བརྟེན་ནས་བུད་མེད་དེ་མ་འོངས་པ་ན་རང་སངས་རྒྱས་ནི་ལེགས་སྨོན་ཟེར་མཁན་དེ་ལ་སྐྱེ་གི་རེད་ཟེར། དེ་བྱས་དུས་སྐབས་ལ་ཨ་ནི་ཕྱི་རོལ་མུ་སྟེགས་པ་དེ་ཚོ་ཁ་ཞེ་དྲག་གཏོང་གི་ཡིན་པ་རེད། དེས་ཁྱོད་དེ་སངས་རྒྱས་ལ་ཤུལ་ཙམ་གྱིས་ཀྱང་འཛོལ་མི་སོང་བར་ཞུས་ཞེས་སྐུར་བ་བཏབ་པ་ན་ཟེར། དེའི་ཟླ་བོ་དེ་གིས་སངས་རྒྱས་ལ་ཨ་ནི་འབུལ་བ་ཏོག་ཙམ་ཅིག་ཕུལ་བ་ལ་བརྟེན་ནས་ལམ་སང་བས་རྫུན་བཤད་ཀྱི་འདུག་དེ་འདྲ་རྫུན་མ་བཤད་རོགས་གྱིས་ཟེར། ཟླ་བོ་དེ་སངས་རྒྱས་ཡིན་པ་ཡིད་ཆེས་བྱེད་ཀྱི་མེད་འདྲ་དང་། སངས་རྒྱས་རྫུན་ཞེ་དྲག་གསུང་གི་འདུག་དེ་ཞུས་དུས་སྐབས་ལ་ཨ་ནི་སངས་རྒྱས་དེ་གསུངས་པ་རེད། སངས་རྒྱས་ཀྱིས། ཤིང་ནྱ་གྲོ་དྷ་ཡི་ས་བོན་ཡུངས་དཀར་ཙམ་ལས་ཤིང་འབྲས་ཀྱི་འོག་ཏུ་ཤིང་རྟ་འཁོར་ལོ་500་ཕན་ཚུན་དུ་མ་རིག་པར་ཁུར་ནུས་པའི་ཤིང་སྡོང་ཆེན་པོ་ཅི་ཞིག་འཕེལ་བ་ལ་དཔེ་མཛད་ནས། དེ་བཞིན་དུ་ལས་ཆུང་ངུ་ལས་ཀྱང་འབྲས་བུ་ཆུང་ངུ་འབྱུང་བར་གསུངས་ཏེ། ཁོ་ཡིད་ཆེས་པར་མཛད་པ་དང་། ཡང་དགེ་སློང་ཞིག་གིས་གཞན་ལ་ཁྱོད་ཀྱི་གཡང་ནི་ཁྱི་ཟོས་པ་དང་འདྲ་ཟེར་བ་དང་། སྦལ་པ་དང་འདྲ་ཟེར་བ་དང་། སྤྲེའུ་འདྲ་ཟེར་བ་སོགས་ཀྱི་ཚིག་ངན་ཇི་ལྟར་སྨྲས་པ་དང་མཐུན་པར་སོ་སོའི་སྐྱེ་བ་500་རེ་ལེན་དགོས་བྱུང་བ་དང་། སྔར་རྒྱ་ནག་ཏུ་གཅིག་གིས་དེང་སང་གི་མཁས་པ་རྣམས་སྦྲུལ་དང་འདྲ་ཞེས་པའི་སྦྲུལ་པའི་བསྟན་བཅོས་ཟེར་བ་བརྩམས་པས། རྩོམ་པ་པོ་རང་ཉིད་ནམ་ཞིག་སྦྲུལ་ལ་ན་ཚ་ཚད་མེད་པ་བྱུང་ནས། རྐང་ལག་རྣམས་ལུས་ཀྱི་རྫ་མ་ལྟར་འབྱར་ཏེ་སྦྲུལ་གྱི་ལུས་སུ་གྱུར། སྦྲུལ་པའི་ཟེར་མཁན་དཔེ་ཆ་ཞིག་ཡོད་རེད་བ། འོ་དེ་དཔེ་ཆ་དེ་སྦྲུལ་པའི་ཟེར་དེ་ག་རེ་རེད་ཟེར་ན། དེང་སང་གི་མཁས་པ་རྣམས་སྦྲུལ་དང་འདྲ་བ་ཡིན་ཟེར་བ་དེ་འདྲ་དཔེ་ཆ་ཅིག་བརྩམས་ནས། དེའི་ལས་ཀྱི་རྣམ་པར་སྨིན་པ་དེ་ཚེ་ད་ག་རང་ཡང་ནས་ན་ཚ་བཏང་བྱས་ནས་གཟུགས་པོ་སྦྲུལ་ལ་གྱུར་འགྲོ་ནས་རྐང་ལག་ལ་སོགས་པ་དེ་ཚོ་མེད་པ་ཆགས་ནས་སྦྲུལ་གཅིག་ལ་གྱུར་འགྲོ་བས། མཐོང་ཆོས་མྱོང་འགྱུར་གྱི་ལས་ཟེར་མཁན་དེ་འོ་དེ་འདྲ་དངོས་སུ་འགོ་བཙུགས་དགོས་རེད་བ། དེ་ཡང་དགེ་སློང་མ་ཨུཏྤ་ལ་ཡི་མདོག་ཅན་ཞེས་པ། སྔར་རབ་ཏུ་མ་བྱུང་གོང་དུ་བུ་ཆེ་ཆུང་གཉིས་སྐྱེས་པ་གཅིག་ཆུས་ཁྱེར་གཅིག་སྤྱང་ཀིས་ཟོས། དེ་ནས་ཟོས། ཆུང་སྦྲུལ་གྱིས་བསད། རང་གི་ཕ་མ་ཁྱི་དང་བཅས་པ་ཡང་མེས་ཚིག། ཡུལ་ཀུན་ཏུ་རྒྱུ་གཅིག་གི་ཆུང་མར་བྱས་པ། དགེ་སློང་མ་ཨུཏྤ་ལ་ཡི་མདོག་ཟེར་མཁན་དེ་སྡུག་བསྔལ་འདྲ་མི་འདྲ་མང་པོ་ཞེ་པོ་ཅིག་མྱོང་འདུག་བ། རྗེས་མ་ཁོ་དགེ་སློང་མ་ཡིན་ནོ་ནི། རྫུ་འཕྲུལ་མཆོག་ཏུ་གྱུར་པ་ཅིག་ཆགས་པ་རེད་བ། རྫུ་འཕྲུལ་མཆོག་ཏུ་གྱུར་པ་ཆགས་རེད། སྔ་མ་བས། ཞེ་དྲག་པའི་འདོད་ཆགས་བྱུང་བ་རེད་བ། རང་གི་ཁྱིམ་ནས་བུ་གཉིས་ཡོད་པ་དེ་བུ་གཅིག་དེ་ཁྱི་སྤྱང་གིས་ཟ། གཅིག་དེ་ནི་ཆུ་ཡིས་ཁྱེར། རང་གི་ཆུང་ཟླ་བོ་དེ་ཡིན་ན་སྦྲུལ་གྱིས་དོག་སྦྲུལ་གྱིས་བསད་འོ་དེ་འདྲ་བྱུང་བ་རེད་བ། རང་གི་ཕ་མ་གི་ཁྱི་དང་བཅས་པ་གང་ག་མེ་ཡིས་ཚིག། ད་གྲ་མ་དེ་རྐྱང་རྐྱང་བ་ཞིག་དྲན་པ་རེད། མི་ཚང་གང་ག་མེ་ཡིས་ཚིག། རང་གི་ཟླ་བོ་དེ་ཡིན་ན་སྦྲུལ་གྱིས་དོག་སྦྲུལ་སུ་བརྗོད་ནས་ཤི། ཕྲུ་གུ་གཉིས་པོ་དེ་གཅིག་ཆུ་ཡིས་ཁྱེར་གཅིག་སྤྱང་གིས་ཟ་འོ་དེ་འདྲ་བྱས་ཡིན་པ་རེད། ཡང་ཀུན་ཏུ་རྒྱུ་གཅིག་གི་ཆུང་མ་བྱས་ཏེ་ཟེར། ད་རང་གི་མི་ཚང་དེ་བས་གཏོང་བ་རེད་བ། གཏོང་བ་ཡིན་ཙང་མུ་སྟེགས་ཀུན་ཏུ་རྒྱུ་ཟེར་མཁན་དེ་འདྲ་གཅིག་གི་ཆུང་མ་བྱས་ཡིན་པ་རེད། བུ་གཅིག་སྐྱེས་པའི་སྐབས་ཟེར། ཆུང་ཁྱིམ་བདག་དེས་གཞན་ཞིག་ནས་ཆང་གིས་སྨྱོས་ཏེ་འོངས་པས་བུ་དེ་བསད་ནས་དེའི་ཤ་མ་ལ་ཟ་བཅུག་ཟེར། ཁོ་རང་ནང་ལ་བསྡད་དུས་ཁོ་ལ་ཀུན་ཏུ་རྒྱུ་དེ་ཕྱི་ལོགས་དེ་བ་ཞིག་འགྲོ་ཡིན་པ་རེད། ད་ནང་ལ་བསྡད་ནས་ཁོ་བུ་ཁོ་བྱས་ནས་དགོང་དག་དེ་བུ་གཅིག་ཕྲུ་གུ་དེ་སྐྱེས་པ་རེད་དང་། ཕྲུ་གུ་དེ་སྐྱེས་ཁ་ཐུག་དེ་ཁོ་རང་གི་ཟླ་བོ་དེ་སྒོ་བརྡུངས་དུས་ཁོ་ལ་ཕྲུ་གུ་སྐྱེས་ཁ་ཐུག་ཡིན་ཙང་སྒོ་མགྱོགས་པོ་ཕྱེ་ག་འགྲོ་མ་ཐུབ། སྒོ་མགྱོགས་པོ་ཕྱེ་ག་འགྲོ་མ་ཐུབ་ཚེ་ཁོ་ཀུན་ཏུ་རྒྱུ་དེ་ཁོང་ཁྲོ་ཟ་བྱས་ནས། ཁོང་ཁྲོ་ཟ་ནས་ཁྱོད་རང་ང་སྒོ་མགྱོགས་པོ་མ་ཕྱེ་ག་ཅི་ག་ཟེར་དུས་ཁོ་ལ། ང་ད་ལྟ་ཕྲུ་གུ་སྐྱེས་སོང་། བུ་སྐྱེས་སོང་ཟེར་དུས་ཁོ་ར་བཟི་དེ་ར་བཟི་ས་ཚུད་པ་ཟ་བྱས་ནས་བུ་དེ་བསད། བུ་སྐྱེས་མ་ཐག་པ་བསད་བྱས་ནས་ཤ་དེ་ཨ་མ་ལ་ཟ་བཅུག་རེད། ད་བདུད་པོ་སོང་ཙང་གཞི་རྩ་བྱུང་ཚར་སོང་བ་ད་གི་ནང་ཁྱི་གང་ག་མེས་ཚིག་པ་རེད་བ། ད་ག་ནང་ཡོད་བྱས་ནས་ཕྲུ་གུ་གཉིས་ཡོད་པ་དེ་གཅིག་ཆུས་ཁྱེར་གཅིག་སྤྱང་ཁྱི་གིས་ཟ་བ་རེད་བ། དེ་ནས་དེ་ཞོག་ཁོ་ཀུན་ཏུ་རྒྱུ་གིས་ཆང་མ་བྱས་པ་ཡིན་ནའི་ཀུན་ཏུ་རྒྱུ་གིས་ནི་ཕྲུ་གུ་སྐྱེས་ནས་ད་ལྟའི་བུ་དེ་ཤ་དེ་རང་ཉིད་ཟ་དགོས་བྱུང་བ་རེད་བ། དེ་འདྲའི་བདུད་པོ་སོང་ཙང་གཞི་རྩ་དེ་འདྲ་བྱུང་བ་རེད། དེ་ནས་བྲོས་ཏེ་སོང་བ་ན་ཁྱིམ་བདག་གཞན་ཞིག་གི་ཆུང་མ་ཤི་བ་དང་ཐུག་སྟེ་ཡང་ཁྱིམ་བདག་དེའི་ཆུང་མ་བྱས། ཡང་ལུང་པ་གཞན་མ་ཅིག་ཏུ་བྲོས་འགྲོ་སྟེ། ཁྱིམ་བདག་གཞན་ཞིག་ཆུང་མ་ཤི་བ་དང་མཉམ་དུ་ཐུག། མཉམ་དུ་ཐུག་ཡོད་ཙང་ཁྱིམ་བདག་དེ་གི་ཆུང་མ་ཅིག་འདི་ཡིན་པ་རེད། དེ་ཡང་ཁྱོད་ཤི་སྟེ་ཟེར། ད་ཁྱིམ་བདག་དེ་ཁྱོད་ཤི་བྱས་ནས་ཡུལ་ཁྱེད་ཀྱི་ཁྱིམ་བདག་གི་རོ་དང་མཉམ་པོ་ཡི་དུར་དུ་སྦས། དེའི་ཡོ་ཆས་དེ་ག་འདྲ་ཡོད་རེད་ཟེར་ན། ཁྱོ་ག་དེ་ཤི་སོང་ན་སྐྱེ་དམན་དེ་ཡང་ཁྱོ་ག་དང་མཉམ་དུ་བྱས་ནས་ས་འོག་ལ་སྦས་དགོས་གོ། རང་མ་རྒྱ་གར་ནང་ལ་མང་ཆེ་དེ་འདྲ་ཡིན་འདྲ། ད་རེས་སང་ཉིན་ལུང་པ་ཁུག་ཀྱོག་དེ་འདྲ་ནང་འདུག་ཟེར་ན་ཧ་མ། རྒྱ་གར་གྱི་རྒྱང་བསྒྲགས་ཅིག་ནང་བཤད་པ་དེ་ང་ལྷ་ས་བསྡད་བསྡད་གོ་སོང་། ལུང་པ་དེ་དེ་འདྲ་ཁྱོན་ནས་བྱེད་ཆོག་གི་མ་རེད། ད་ལྟ་ཡང་དེ་འདྲ་བྱེད་ཀྱི་འདུག་དེ་བྱས་པ་ཡིན་ན་བཀག་ནས་མ་གཏོགས་འགྲིག་གི་མ་རེད་ཟེར་ན་ཞེ་དྲག་པའི་དམ་དྲག་ཞེ་དྲག་བྱས་ཁྱབ་བསྒྲགས་ཅིག་བྱས་ནས་དེ་ང་རོ་ཏྲི་བོ་ནང་ལ་ཐོན་སོང་། དེ་ཧ་མ་མང་ཆེ་དེ་འདྲ་བྱེད་ཀྱི་ཡིན་འདྲ། ཁྱོ་ག་དེ་ཤི་སོང་ན་སྐྱེ་དམན་དེ་དེ་མཉམ་དུ་རོ་མཉམ་དུ་བྱས་ནས་ས་འོག་ལ་སྦས་ཡ། དེ་འདྲ་བྱུང་བ་རེད། ད་ས་འོག་ལ་སྦས་པ་ཡིན་ཙང་དུད་ཁུང་གི་གྲུ་དེ་དེ་ཡི་ཆུང་མ་བྱས་ཟེར། ད་ནི་ས་འོག་ལ་སྦས་པ་ཡིན་ཙང་ས་འོག་ལ་སྦས་དེ་ཁོ་ལ་ད་རེས་སང་ཉིན་རྒྱ་མིས་རོ་རྒྱབ་པའི་ཁོ་ལ་ཆུ་ཚོད་འཁོར་ལོ་དེ་ཚོ་ཡི་དེ་བྱེད་དགོས་རེད། རྡོ་ལོ་པའི་གསར་པ་གསར་རྐྱང་དེ་འདྲ་དང་མང་པོ་ཞེ་པོ་ཅིག་རོ་སྒོང་ལ་གནས་དགོས་དགོས་རེད། དེའི་སྐབས་ལ་དེ་ནི་རྒྱུ་ཅ་ལག་དེ་འདྲ་སྦས་ཡས་པའི་འདྲ་དང་རོ་དང་མཉམ་དུ་སྦས་ཡིན་ཙང་ནི་མི་རྐུན་མ་དེ་ཚོ་ལས་ཀ་བྱེད་མ་བྱེད་ཀྱི་དེ་ཚོ་གིས་ནི་རོ་སྔོག་ག་ཡོང་དགོས་རེད། རོ་སྔོག་ག་ཡོང་དུས་ཁོ་ལ་ཅ་ལག་ཞེ་དྲག་རག་གི་ཡོད་རེད་བ། དེ་རྐུན་མ་ཅིག་རོ་སྔོག་ག་ཡོང་དུས་ཁོ་ལ་དེ་ནི་ཁོ་མ་ཤེས་བྱས་ནས་ཨོ་པ་ལ་ཡི་གདོང་དེ་དེ་བསྡད་དེ་ཡོད། དེ་བསྡད་དེ་ཡོད་ཙང་དེ་རྐུན་མ་དེ་གི་ཆུང་མ་ཆགས་པ་ད། རྐུན་མ་དེ་གིས་ཡར་བཏོན་བྱས་ནས་ཁོ་ཡི་ཆུང་མ་ཆགས། ད་སྡུག་པོ་མང་པོ་བྱུང་ས་རེད་བ། ས་འོག་ལ་སྦས་དེ་འདྲ་བྱུང་བ་རེད་བ། རྐུན་མ་ཡི་ཆུང་སྟེ། རྒྱལ་པོ་བསད་དེ་དེའི་རོ་དང་ལྷན་ཅིག་ཏུ་དུར་དུ་བཅུག་པ་ཟེར། ཡང་བསྐྱར་རོ་ལ་མཉམ་དུ་བཅུག་སྟེ། རྐུན་མ་དེ་ནག་ཅན་ཡིན་ཙང་རྒྱལ་པོ་ཁྲིམས་ར་ལ་བཅུག་རྒྱལ་པོ་ཁྲིམས་ར་ལ་བཏང་སྟེ་རྐུན་མ་དེ་བསད། བསད་ཡིན་བྱས་ནས་དུར་ཁྲོད་ནང་སྦས་ཁ་འགྲོ་དུས་ཆུང་མ་དེ་མཉམ་དུ་བྱས་ནས་ཡང་ཐེངས་མ་གཉིས་པ་སྦས། ད་ཁོ་སྡུག་པོ་ཞེ་དྲག་བྱུང་སོང་བ། སྡུག་པོ་ཞེ་དྲག་བྱུང་བྱས་ནས་ས་འོག་ལ་སྦས་ཁྱོ་ག་དང་མཉམ་དུ་ཐེངས་མ་གཉིས་ཁྱོ་ག་གཉིས་ཤི་ནས་གཉིས་མཉམ་དུ་སྦས་དགོས་བྱུང་བ་རེད་བ། དེ་ལྟ་བུ་སྡུག་བསྔལ་བྱུང་བ་ཡང་ཨོ་པ་ལ་ཡི་གདོང་། ཚེ་སྔོན་མ་རྒྱལ་པོ་ཞིག་གིས་བཙུན་མོ་ཆེན་པོ་བརྒྱུད་པའི་སྐབས་ཆུང་མའི་བུ་བསད་ནས། མནའ་མང་པོ་ཡིས་བསྐྱལ་བའི་འབྲས་བུ་སོང་ཟེར། ཨ་ཏོ་ཟེར་བྱས་ནས་ད་ཁོ་དུར་དུ་སྦས་པ་རེད་བ། དུར་དུ་སྦས་ནས་གཞུག་གུ་དུར་ལ་ནི་ཡང་མི་ཡིན་པ་ཅིག་གིས་ཡར་ཐོན་བྱས་ནས་དུག་ལོག་གོན་ཡ་མེད་པ་བྱས་དམར་རམ་པ་ཁོ་རང་བྱས་བྱས་ནས་ལུང་པ་ཅིག་ནས་ཕེབས་བྱས་ནས་སངས་རྒྱས་ཞལ་བཞུགས་ཡོད་ས་ལུང་པ་དེ་ལ་ཁ་གཏད་ནས་འགྲོ། ཁ་གཏད་ནས་འགྲོ་ནས་སངས་རྒྱས་ཆོས་གསུང་ས་དེ་འདྲ་ཅིག་ལ་སླེབས། ཆོས་གསུང་གི་ཡོད་པ་ཐག་རིང་པོ་ཅིག་ནས་སླེབས་ཏེ་ནི་ཁོ་འགྲོ་མ་ནུས་ཀྱི་ནགས་གསེབ་ལ་བསྡད་དེ་ཡིན། ནགས་གསེབ་ལ་བསྡད་དེ་སངས་རྒྱས་མཁྱེན་གྱི་རེད་བ། སངས་རྒྱས་མཁྱེན་བྱས་ནས་ནི། སངས་རྒྱས་ཀྱིས་དགེ་སློང་མ་ཅིག་གཏོང་བྱས་ནས་དགེ་སློང་མ་ཅིག་གཏོང་བྱས་ནས་ཕ་ནང་དེ་ལ་དུག་ལོག་བྱེད་ཧ་འགྲོ་ཤོག་དེ། ཚུར་ཁྲིད་ཤོག་ཟེར་ནས་བཀའ་གནང་བྱས་ནས། ཨ་ནི། དེ་ནས་དགེ་སློང་མ་དེ་མཁྱེན་བྱས་ནས་དེ་ལ་དུག་ལོག་དེ་ཚོ་གཡོགས་ཨོ་པ་ལ་ཡི་གདོང་དེ་ཨ་ནི་ཚུར་ཁྲིད་འོང་སངས་རྒྱས་སྐུ་མདུན་ལ་རབ་ཏུ་བྱུང་། རབ་ཏུ་བྱུང་བྱས་ནས། ཁོ་སློབ་པ་སློབ་གཉེར་དུ་དེ་ཚོ་ཞེ་དྲག་ཡག་པོ་བྱེད་ཀྱི་པའི་འདྲ་འདུག་བ། སློབ་པ་ཐོས་བསམ་དང་སྤོང་བ་བསམ་གཏན་ཉམས་ལེན་ལ་སོགས་བསམ་གྱིས་མི་ཁྱབ་པ་བྱེད་བྱས་ནས་རྗེས་མ་ནི་དགྲ་བཅོམ་པའི་གོ་འཕང་ཐོབ་ནས་རྫུ་འཕྲུལ་གྱི་མཆོག་ཏུ་གྱུར་པ་ཞིག་བྱུང་བ་རེད། ཨོ་པ་ལ་ཡི་གདོང་ཟེར་མཁན་དེ་ཞེ་དྲག་རྫུ་འཕྲུལ་མཆོག་ཏུ་གྱུར་པ་ཞིག་བྱུང་བ་རེད། དེའི་ལས་ཀྱི་རྣམ་པར་སྨིན་པ་དེ་ནི་ག་རེའི་དབང་གིས་བྱས་པ་རེད་ཟེར་ན། སྔར་བསྐལ་པ་དཔག་ཏུ་མེད་པའི་སྔ་རོལ་དུ་བ་ཅིག་ལ་ཡུལ་གྱི་རྒྱལ་པོ་གཅིག་གིས་ནི་ཆུང་མ་བྱས་པ་རེད། ཡུལ་གྱི་རྒྱལ་པོ་གཅིག་གིས་ཆུང་མ་བྱས་དུས་སྐབས་ལ་མི་ཡི་ཕྲུ་གུ་གཅིག་ཁོ་ཡིས་བསད་བྱས་ནས། རྒྱལ་པོ་ཡི་ཆུང་མ་དེ་གིས་བསད་བྱས་ནས། དེས་བསད་བཞག་ཟེར་ལབ་དུས་སྐབས་ལ་ང་བསད་རྒྱུ་མ་བྱུང་ཟེར་ནས་མནའ་མི་འདྲ་མང་པོ་ཅིག་བསྐྱལ་བ་རེད་ཟེར། དེ་བསད་ཟེར་ན་ང་ཡི་ཁྱིམ་མེས་ཚིག་པར་ཤོག་ཟེར་ནས། ང་ཡི་ཕྲུ་གུ་ནི་ཆུ་ཡིས་ཁྱེར་བར་ཤོག་ཟེར་ནས། ང་ཡི་ཕྲུ་གུ་སྤྱང་ཀིས་ཟ་བར་ཤོག་ཟེར་ནས། ཨ་ནི་དེ་ང་ཡིས་བསད་རྒྱུ་མ་བྱུང་ཟེར་ཡང་མནའ་བསྐྱལ་བྱས་ནས། དེ་བསད་པ་ལས་ང་ཡི་ཕྲུ་གུ་དེ་ང་རང་རང་ཡི་ཤ་ཟ་རྒྱུ་ཡོང་ཤོག་ཟེར་ནས་མནའ་དེ་འདྲ་བསྐྱལ་བྱས་ནས། མནའ་བསྐྱལ་བ་དེའི་རེ་རེ་ལ་ཡང་ཨ་ནི་འབྲས་བུ་དེ་དང་དེ་ཞེས་བྱ་བ་བྱས་ནས་ལོ་འབུམ་ཕྲག་མང་པོ་ཡི་བར་དུ་དེ་འདྲ་མྱོང་དགོས་ཡ། སྐྱེ་བ་མང་པོ་ཡི་བར་དུ་མྱོང་དགོས་ཡ། ཨ་ནི་ད་ལྟ་སྲིད་པ་ཐ་མ་བ་དེའི་ཚེ་ན་སྲིད་པ་ཐ་མ་བ་ད་ད་རེས་ནས་གནས་སྐབས་སུ་ཨ་ནི་སྐྱེ་བ་ལེན་དགོས་མ་རེད་བ། ད་རེས་དགྲ་བཅོམ་པའི་གོ་འཕང་ཐོབ་ནས་དེ་ནས་བཟུང་སྟེ་ཡར་ཐར་བ་རེད་བ། ཚེ་ད་རེས་ལ་ཡང་ཨ་ནི་སྡུག་པོ་ད་ག་འདྲ་མ་མྱོང་དགོས་ཡ་དེ་སྐྱེ་བ་སྔ་མ་ཚོ་ལ་དེ་འདྲ་མནའ་བསྐྱལ་བའི་འབྲས་བུ་རེད། མནའ་བསྐྱལ་བའི་འབྲས་བུ། ལས་འབྲས་ཁྱད་དུ་གསོད་པ་རེད་བ། རང་གིས་བྱས་ནས་ད་བྱེད་རྒྱུ་མ་བྱུང་ཟེར་ནས་མནའ་བསྐྱལ་བ་རེད་བ། འོ་དེ་ཡི་འབྲས་བུ་རེད། ལས་འབྲས་ཀྱི་འབྲེལ་བ་ཕྲ་ཞིང་ཕྲ་བ་དེ་ང་ཚོས་ཤིན་ཏུ་ལྐོག་གྱུར་རེད་བ། སྟོང་ཉིད་ཟེར་མཁན་དེ་ཕྲ་བོ་རེད་དེ་ཡིན་ན་ཅུང་ཟད་ལྐོག་གྱུར་མ་གཏོགས་ཤིན་ཏུ་ལྐོག་གྱུར་མ་རེད་བ། དེ་ཟབ་མོ་སྟོང་པ་ཉིད་ལས་ཀྱང་ལས་འབྲས་དེ་ཕྲ་གི་རེད། ལས་འབྲས་འབྲེལ་བ་ཕྲ་ཞིང་ཕྲ་བ་དེ་དགྲ་བཅོམ་པ་དེ་ཚོ་གིས་མངོན་སུམ་དུ་གཟིགས་ཡོད་མ་རེད། ང་ཚོ་ག་རེ་ཟེར་དགོས་ཡིན་ན་དེ་ཡོད་བ། གནས་དང་གནས་མིན་ཕྱེད་པའི་སྟོབས་ཟེར་ནམ་དང་། ལས་ཀྱི་རྣམ་པར་སྨིན་པ་ཕྱེད་པའི་སྟོབས་ཟེར་ནམ་དང་དེ་འདྲ་ཡོད་རེད་བ། དེ་སངས་རྒྱས་ཁོ་ན་ལས་མ་གཏོགས་གཞན་མ་ཡོད་མ་རེད་བ། ལས་ཀྱི་རྣམ་སྨིན་ཕྱེད་པའི་སྟོབས་ཟེར་མཁན་དེ་ལས། ཆེ་ཆུང་ག་འདྲ་བྱས་པ་ཡིན་ན་དེའི་འབྲས་བུ་དེ་དང་དེ་ཞེས་བྱ་བ་རེད་ཟེར་ཏེ་ཇི་ལྟ་བ་བཞིན་དུ་གཟིགས་མཁན་དེ་སངས་རྒྱས་ཁོ་ན་རེད་མ་གཏོགས་དགྲ་བཅོམ་པ་གིས་གཟིགས་ཐུབ་ཀྱི་མ་རེད་བ། ཆུ་ཡི་ཐིགས་པ་རེ་རེ་བསགས་ནས་སྣོད་ཆེན་པོ་གང་འགྲོ་གི་རེད་བ། དེ་ཡིན་ཙང་སྡིག་པ་ཆུང་ངུ་བྱས་པ་ཡིན་ན་མཐོང་ཆུང་བྱེད་རྒྱུ་ཡོད་མ་རེད། ལམ་སང་ལམ་སང་གཉེན་པོ་སྟོབས་བཞིའི་སྒོ་ནས་བཤགས་དགོས་རེད། ཞེས་གསུངས། དགེ་བ་རྒྱལ་པོ་ང་ལས་ནུ་ཟེར་མཁན་དེ། རྒྱལ་པོ་ང་ལས་ནུ་ཟེར་མཁན་དེ་དང་པོ་འཛམ་བུ་གླིང་གི་རྒྱལ་པོ་རེད་བ། འཛམ་བུ་གླིང་ལ་དེ། འཛམ་བུ་གླིང་རྒྱལ་པོ་དེ་དེ་ཙམ་གྱིས་ཆོག་ཤེས་མ་བྱས་པར་གླིང་གཞན་ལ་དབང་བྱས་ནས་ཤར་ལུས་འཕགས་པོ་ཕྱིན་ཏེ་རྒྱལ་པོ་བྱས། ཨ་ནི་ནུབ་བ་ལང་སྤྱོད་ལ་བྲོས་ནས་རྒྱལ་པོ་བྱས། བྱང་སྒྲ་མི་སྙན་ལ་ཕྱིན་བྱས་ནས་དེ་རྒྱལ་པོ་བྱས། དེ་ཡང་དེ་ནས་ཡིད་མ་ཚིམ་པ་བྱས་ན་ལྷ་གནས་33ལ་འགྲོ་ནས་ལྷ་གནས་33གྱི་ལྷ་ཡི་དབང་པོ་བརྒྱ་བྱིན་གྱི་ཨ་ནི་བཞུགས་ཁྲི་ཕྱེད་ཀ་ཅིག་ལ་དབང་། ལྷ་ཡི་དབང་པོ་བརྒྱ་བྱིན་བཞུགས་ཁྲི་ཕྱེད་ཀ་དང་ཁོ་རང་ཕྱེད་ཀ་ཅིག་ནས་དབང་ནས་བསྡད་ཡ་དེ་འདྲ་བྱུང་བ་རེད་བ། དཔེ་མི་སྲིད་དབང་ཆེན་པོ་ཞེ་དྲག་བྱུང་བ་རེད། དབང་ཆེན་པོ་བྱུང་བའི་སྐབས་ལ་ཁོ་རང་ནི་ལས་དེ་ག་རེ་བསགས་པ་རེད་ཟེར་ན། སྔར་སངས་རྒྱས་རྣམ་གཟིགས་འཇིག་རྟེན་ནས་བྱོན་པ་དེ་ཡིན་ཟེར་ན། སངས་རྒྱས་བསོད་སྙོམས་ཕེབས་པའི་སྐབས་ལ་བྱིས་པ་ཕྲུ་གུ་གཅིག་སྤྲིས་མ་སྤ་ར་གང་སངས་རྒྱས་ལ་ཡར་ཕུལ་ནས་ཡར་གཏོར་བ་རེད། ཡར་གཏོར་དུས་སྐབས་ལ་སྤྲིས་མ་བཞི་ལྷུང་བཟེད་ནང་ལོགས་ཟགས། སྤྲིས་མ་གཅིག་དེ་ཡར་འགྲོ་བྱས་ནས་སངས་རྒྱས་ཀྱི་དབུ་ཡི་གཙུག་ཏོར་དེ་གིས་ཟགས་པ་རེད། དེ་གི་ལས་ཀྱི་རྣམ་པར་སྨིན་པ་དེ་གིས་སྐྱེ་བ་ནས་སྐྱེ་བ་བར་དུ་བས་མང་པོའི་བར་དུ་འཁོར་ལོས་སྒྱུར་བའི་རྒྱལ་པོ། གླིང་བཞི་ལ་དབང་བའི་འཁོར་ལོས་སྒྱུར་བའི་རྒྱལ་པོ་ལ་གྱུར། དེ་ཙམ་གྱིས་མ་ཟད་པར་ལྷ་གནས་33་ལ་གྱུར་ཅིང་། རྒྱལ་པོ་ང་ལས་ནུ། ལྷ་གནས་33་ལ་ནི་ལྷ་ཡི་བུ་བརྒྱ་བྱིན་གྱིས་བཞུགས་ཁྲི་ཕྱེད་ཀ་བར་དུ་དབང་བསྐུར་བ་དེ་ཡང་ཆོག་ཤེས་མ་བྱས་བྱས་ཉི་མ་གཅིག་རེ་དེ་སྐོར་ལ་ལྷ་དང་ལྷ་མ་ཡིན་གཉིས་འཐབ་ཅིང་། ལྷ་དང་ལྷ་མ་ཡིན་འཐབ་ཅིང་ལྷ་ཕམ་ནས་ལྷ་མ་ཡིན་རྒྱལ་ནས། ལྷ་མ་ཡིན་རྒྱལ་དེ་སྐོར་ལ་33་ནང་ལ་ལྷ་མ་ཡིན་དམག་དེ་སླེབས་པ་རེད་བ། ལྷ་མ་ཡིན་དམག་དེ་སླེབས་ཏེ་ལྷ་ཚོ་གང་ག་བྲོས་ཕྱིན། ཁ་གཏད་བཅག་མ་ཐུབ་ཚེ་རྒྱལ་པོ་ང་ལས་ནུ་མདའ་རྒྱག་པ་ལ་མཁས་པ་ཞེ་དྲག་ཡོད། མདའ་རྒྱག་པའི་མཁས་པ་ཡོད་ཙང་རྒྱལ་པོ་ང་ལས་ནུ་གིས་མདའ་རྒྱག་བྱས་ནས་ལྷ་མ་ཡིན་ཕམ་པར་བཟོས་ནས། ལྷ་མ་ཡིན་ལ་རྒྱལ་ཁ་ཐོབ། རྒྱལ་ཁ་ཐོབ་ཡོད་ཙང་ང་རྒྱལ་སྐྱེས་བྱས་ནས། ད་ནི་བརྒྱ་བྱིན་བཞུགས་ཁྲི་ཕྱེད་ཀ་དེ་ང་རང་རང་བྱས་བྱས་ནས་ང་རང་གང་འཛོམས་ཀྱི་བརྒྱ་བྱིན་གང་འཛོམས་ལ་དབང་བ་ཞིག་བྱེད་དགོས་གསུངས་སོ་ནམ་ཞེས་རྟོག་པ་ངན་པ་ཞིག་སྐྱེས་དེ་སྐོར་ལ་དེའི་ལས་ཀྱི་རྣམ་པར་སྨིན་པ་དེ་དེ་མ་ཐག་པ་ས་ལ་ཟགས་ནས་ཧ་མ་ཁོ་རང་སྐྱེ་ས་ཀྱི་མི་ཚང་དེ་གི་ཁྲོན་པ་ཡི་ཁྲོད་དུ་ཟགས་པ་རེད། ཁྲོན་པ་ཡི་ཁྲོད་དུ་ཟགས་ནས་ཆུ་ལེན་མཁན་གྱི་མི་གཅིག་མཐོང་ནས་ཆུ་ལེན་ག་འགྲོ་མཁན་མི་གཅིག་མཐོང་ནས་སྔར་མཐོང་མ་མྱོང་བའི་ཅིག་དེ་འདྲ་ཅིག་ཟགས་དེ་ཡོད་རེད་པ། ཁོ་ལོ་སྟོང་ཕྲག་དང་ཁྲི་ཕྲག་མང་པོ་རེད་ཚར་ཡིན་ཙང་མི་ཚང་དེ་ནང་ལ་ཆུ་ནི་འཐུང་མྱོང་མཁན་ཚོ་ལུང་པ་ཡང་འཐུང་མྱོང་མཁན་ཅིག་ཡོད་མ་རེད་པ། དེ་ག་འདྲ་ཡིན་ན་མི་དེ་འདྲ་ཅིག་དེ་ཟགས་བཞག་དེ་ལྷ་ཡིན་ན་མི་ཡིན་ན་སོ་སོ་ནས་ཁོ་རང་ལ་སྐད་ཆ་དྲིས་ཏེ་ཆུ་ཅིག་ཁྱེར་སོ་སོ་ཆུ་ཅིག་འཐུང་། ང་ཧ་མ་དེ་ནས་མི་ཚང་དེ་ནས་དེ་ཞིག་དེ་ཞིག་བྱ་བ་ཅིག་ཁྱོད་རང་ཚོ་བྱུང་བ་རེད་ཟེར་བྱས་ཨ་མཆོག་གོ་མྱོང་བས། ང་དེ་འདྲ་ཅིག་གོ་མྱོང་ཟེར་དེ་བ་དེ་ང་རེད། ད་ཆོག་ཤེས་མ་བྱས་ན་དེ་ལས་སྡུག་པ་ཅིག་མི་འདུག་ད་རང་གི་གནས་ནས་མར་ཟགས་པ་ཟེར་ཆུ་གྲང་མོ་ཅིག་འཐུང་བྱས་ན་དགོངས་པ་རྫོགས་ཡིན་པས་རྒྱལ་པོ་ང་ལས་ནུ་ཟེར་དེ། དེ་ཡང་དེ་ནས་སངས་རྒྱས་རྣམ་གཟིགས་ལ་སྤྲིས་མ་སྤ་ར་གང་གཏོར་བྱས་ནས་དེའི་ལས་ཀྱི་རྣམ་པར་སྨིན་པ་དེ་འབྲས་བུ་ཆེན་པོ་ད་ག་ཙམ་ཅིག་སྨིན་པ་རེད་པ། སྤྲིས་མ་སྤ་ར་གང་དེ་རྩེད་མོ་དང་འདྲ་ཅིག་བྱས་ཀྱི་འདུག་སེ་ཡར་ཕུལ་མ་གཏོགས་དད་པ་ཆེན་པོའི་སྒོ་ནས་ཕུལ་བ་མ་རེད། སངས་རྒྱས་ཀྱི་སྐུ་དང་གསུང་དང་ཐུགས་ལ་སོགས་པ་དེ་ཚོ་ལ་དམིགས་པ་ཡིན་ན། དགེ་སེམས་ཀྱི་སྒོ་ནས་བྱས་པ་ཡིན་ན་ཨ་ཅང་ཅང་རེད། མི་དགེ་བའི་སེམས་ཀྱིས་བྱས་པ་ཡིན་ནའི་འབྲས་བུ་སྨིན་གྱི་ཡོད་ཟེར་ནས་ཁ་སང་གོང་དུ་ཡང་ནས་ཡང་དུ་གསུངས་འདུག་བ། མི་དགེ་བའི་སེམས་ཀུན་ནས་བསླངས་ནས་དེ་བཞིན་གཤེགས་པ་ལ་དམིགས་བྱས་ནས་ནི་མཆོད་པ་ཕུལ་བ་དང་བསྙེན་བཀུར་ཕུལ་བ་ལ་སོགས་པ་དེ་ཚོ་བྱས་པ་ཡིན་ནའི་གཞན་གྱི་མཐུ་ལ་བརྟེན་ནས་ཁོ་འབྲས་བུ་བཟང་པོ་ཅིག་སྨིན་མ་གཏོགས་འབྲས་བུ་ངན་པ་ཅིག་རྩ་ནས་སྨིན་གྱི་མ་རེད་ཟེར་ནས་གསུངས་འདུག་བ། གསེར་ཡིག་ཟེར་དང་གསེར་གྱི་གླང་པོ་སྐྱོང་ཟེར་འདྲ་མི་གཏོང་དེ་འདྲ་གསུངས་འདུག་བ། ལམ་རིམ་ཆེན་མོ་ནང་དེ་བཤད་བྱེད་ཀྱི་དེ་དེ་ཡིན་པ་རེད། གསེར་ཡིག་ཟེར་མཁན་དེ་དང་པོ་སྐྱེས་འོང་དུས་ལག་པ་ནང་གསེར་སྦྲང་ཅིག་ཉར་ནས་སྐྱེས་འོང་གི་ཅིག་ལག་པ་ནང་གསེར་སྦྲང་དེ་ཕར་ལེན་ཚར་དུས་ད་ལྟ་གསེར་སྦྲང་གསར་པ་ཅིག་སྐྱེས། ཡང་ཅིག་ལེན་ཚར་དུས་ཅིག་སྐྱེས་ཅིག་ནི་རྫོགས་ཡ་མེད་པ་ཅིག་ཆགས་བསྡད་ཀྱི། དེ་འདྲ་ཅིག་བྱུང་བ་རེད། དེ་ལ་གསེར་ཡིག་ཟེར་བ། དེ་སྔ་མ་ཤིང་ཚོང་དུ་སྐྱེ་བ་ལེན་པ་དེ་ཡིན་ཟེར་ན་ཤིང་བཙོང་མཁན་གྱི་མི་ཅིག་སྐྱེ་བ་ལེན། ཤིང་བཙོང་ནས་ཡར་བསགས་བསགས་གསེར་སྦྲང་ཅིག་རག་ཡིན་པ་རེད། ནམ་ཞིག་ཚེ་ན་གསེར་སྦྲང་ཅིག་རག་སྟེ། གསེར་སྦྲང་ཅིག་རག་སྟེ་བུམ་པ་ནང་ལ་གཏོར། བུམ་པ་ཆུས་གང་བ་བྱས་བྱས་ནས་སངས་རྒྱས་ལ་ཡར་ཕུལ་བ་རེད། སངས་རྒྱས་འོད་སྲུང་ལ་ཕུལ་བྱས་ནས་སངས་རྒྱས་འོད་སྲུང་ནས་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པའི་བར་དུ་ཁོ་སྐྱེ་བ་ག་པར་ལེན་པ་ཡིན་ནའི་ལག་པ་ནང་ལ་གསེར་སྦྲང་རེ་རེ་ཡོད་ནས་སྐྱེ་འོང་གི། དེ་འདྲ་ཅིག་བྱུང་བ་རེད། སྨན་དེ་སྲིན་པོ་དབུ་ཕྲག་པ་ན་དེ་དང་ལྷན་ཅིག་རྫིང་བུ་དུ་གསེར་གྱི་གླང་པོ་འདོད་རུང་བྱུང་སྟེ། དེ་ཡི་ཆེད་དུ་སྐྱེ་བ་ཐམས་ཅད་གསེར་དུ་འགྱུར་བའི་ལོངས་སྤྱོད་ཆོག་པ་ཞིག་འབྱུང་བ། རྒྱལ་པོ་མ་སྐྱེས་དགྲ་ཡིས་ལན་བདུན་དུ་ཁྲོས་ཀྱང་ས་ལ་བསྣུན་ནས་སྔར་ལྟར་བྱོན་ཏེ་ཁྲོ་མ་ནུས་པར་བྱུང་བ་ན། སྐྱེ་བ་སྔ་མ་ཞིག་ལ་སངས་རྒྱས་གསེར་ཐུབ་ཀྱི་ཁྱིམ་པ་གླང་ཆེན་གྱི་འདྲ་སྐུ་འཇིགས་པ་ལས་སྐྱེས་པ་ཞིག་ལ་ཞིག་གསོ་བྱས་ཤིང་། བ་ལང་སྤྱོད་པའི་འབྲས་བུ་སོང་ཟེར། བ་ལང་ཟེར་དེ་ང་ཚོ་ཚོས་སེར་པོ་ཞིག་ཡོང་བ་དེ་གྱོན་པའི་འབྲས་བུ་ལ་བརྟེན་ནས་དེ་བྱུང་བ་རེད། དགེ་སློང་དེ་དགེ་སློང་མ་དཀར་མོ་ཟེར་མཁན་དེ་དང་པོ་སྐྱེས་འོང་དུས་ནས་ཀ་ཤི་ཀ་ཡི་རས་ཀྱི་མཉམ་དུ་བྱས་ནས་གོས་དེ་གོན་ནས་སྐྱེས་འོང་གི། ཨ་མ་ཁང་པ་ནང་སྐྱེས་འོང་དུས་གོས་དང་བཅས་ནས་སྐྱེས་འོང་གི་དེ་འདྲ་ཞིག་བྱུང་ཡིན་པ་རེད། རྗེས་མ་དགེ་སློང་མ་ནི་དེ་འདྲ་བའི་ཕྲུ་གུ་དེ་ན་རབ་ཏུ་བྱུང་བ་བྱས་ནས་རབ་ཏུ་བྱུང་ཁ་འགྲོ། རབ་ཏུ་བྱུང་ཁ་འགྲོ་དུས་ཁོ་ལ་ཀ་ཤི་ཀ་ཡི་གོས་དེ་ནི་དགེ་སློང་གི་ཆོས་གོས་ལ་གྱུར་ནས། དགེ་སློང་གི་ཆོས་གོས་ལ་རང་ཤུགས་ཀྱིས་གྱུར་འགྲོ་གི། དེ་འདྲ་ཅིག་ཆགས་ནས་རྗེས་མ་དགྲ་བཅོམ་པའི་གོ་འཕང་ཐོབ་པ་རེད་བ་དེ། དེ་སྔ་མའི་ལས་ཀྱི་རྣམ་པར་སྨིན་པ་ག་རེ་བྱས་པ་རེད་ཟེར་ན། སྔར་སྐྱེ་བ་སྔ་མ་ཚོ་ལ་ནི་ཁྱིམ་བདག་ཁྱོ་ཤུག་གཉིས། བཟའ་ཚང་གཉིས་ཡོད་པའི་ར་དོ་སྤོ་ཚུལ་དུ་མོ་ཁོ་གཉིས་གཉིས་ལ་དུག་ལོག་གཅིག་མ་གཏོགས་ཁྱོན་ནས་གོན་ཡ་མེད་པ་རེད། ཕྱི་ལོགས་འགྲོ་དུས་སྐོར་ལ་ནི་གོན་རེ་གོན་རེ་བྱས་འགྲོ་དགོས། ད་རེས་ནང་ལོགས་བསྡད་མཁན་དེ་གོན་ཡ་མེད་པ་བྱས་ཕྱི་ལོགས་འགྲོ་མཁན་དེ་གོན། ཡང་ཅིག་ཕྱི་ལོགས་འགྲོ་དགོས་བྱས་སོང་ན་ཡང་དེ་གོན་འགྲོ། ཨ་མ་ང་རང་ཚོ་བོད་ལ་དེ་འདྲ་ཞིག་བྱུང་བ་རེད་ཟེར་ཁ་སང་ང་ཞུས་པ། བསམ་གྲུབ་ཕང་བྲག་ཟེར་དེ་མི་ཚོ་དེ་རྗེས་མ་དཔེ་ཞེ་དྲག་སྡུག་པོ་བྱུང་བྱས་ནས་ཨ་ནི་ཕ་མ་གཉིས་པོ་དེ་ལ་རྐང་པ་ལ་མཆིལ་མ་དུ་གོན་ཡ་ཁྱོན་ནས་མེད་པ་ཆགས་འདུག་ཞེ་དྲག་སྡུག་པོ་བྱུང་བྱས། དེ་རི་དྭགས་འདྲ་ཅིག་བྱས་ནས། དེ་དགེ་སློང་མ་དཀར་མོ་ཟེར་མཁན་དེ་དེ་འདྲ་ཅིག་བྱུང་བ་རེད། དེ་ག་རེ་ཟེར་དགོས་ཡིན་ན་ཁྱོ་ཤུག་གཉིས་པོ་དེ་རང་གི་ཤི་བ་ལ་མ་འཛེམས་པ་བྱས་ནས་ང་གཉིས་གོས་གཅིག་མ་གཏོགས་མེད་པ་དེ་སངས་རྒྱས་ལ་མི་ཚོ་ཡིན་ན་བསོད་སྙོམས་ཕུལ། འབུལ་བ་ཕུལ་མཁན་མང་པོ་ཞིག་བྱུང་རེད། བྱུང་བ་རེད། ཁོ་རང་གཉིས་ལ་ག་གེ་ཕུལ་ཡོད་མ་རེད། གོས་གཅིག་ལས་ཡོད་མ་རེད། ད་གོས་གཅིག་པོ་དེ་སངས་རྒྱས་ལ་ཕུལ་བཞག་དགའ་གི་རེད། ཉི་མ་གཅིག་ང་གཉིས་ཤི་འགྲོ་གི་རེད་གསུངས་ས་རམ་བྱས་རང་གི་ཤི་བ་ལ་མ་འཛེམས་པ་བྱས་བྱས་ནས་སངས་རྒྱས་ལ་ཡར་ཕུལ་ཡིན་པ་རེད། སངས་རྒྱས་ལ་ཕུལ་བའི་ལས་ཀྱི་རྣམ་པར་སྨིན་པ་དེ་དེ་ནས་བཟུང་སྟེ་ག་པར་སྐྱེ་བ་ལེན་པ་ཡིན་ནའི་གོས་དང་གཅིན་བཞིན་དུ་སྐྱེ་མ་གཏོགས་ཁྱོན་ནས་གོས་མེད་པ་བྱས་ནས་སྐྱེ་གི་མེད་པ་རེད། ཁོ་གཉིས་ཤི་བ་ལ་མ་འཛེམས་པར་སེན་ཐོག་ལ་ཕུལ་བའི་འབྲས་བུ་སོམས་ཤིག་ཟེར། ཆུ་ལ་ཡང་དེ་ནས་རྒྱལ་པོ་བཙུན་མོ་དེ་ཚོ་གིས་བས་གོས་བཟང་པོ་དེ་འདྲ་མང་པོ་ཅིག་བསྟན་བྱས་ནས། དང་པོ་གོས་གཅིག་ལས་ཡོད་མ་རེད་པ། རྗེས་མ་སོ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 ་ནས་གོས་གོན་རྒྱུ་ཡོད་པ། དེ་ཡང་གོས་བཟང་པོ་ཤ་སྟག་གོན་རྒྱུ་བྱུང་བ། ཤི་ནས་ཡང་སྐྱེ་བ་ནས་སྐྱེ་བ་བར་དུ་དེ་ཚོ་གོན་རྒྱུ་བྱུང་བ། འོ་དེ་འདྲ་བྱུང་བ་རེད། དགེ་བ་ཆུང་ངུ་ལ་ཡང་མ་མཐའ་བཅད་པ་རེ་རེ་དགོས་པ་རེད། ལམ་རིམ་གྱི་ས་བཅད་དེ་ཚོ་ལ། ལས་ངན་པ་ཟེར་མཁན་དེ་ཡང་ནས་ཡང་དུ་བསམ་བློ་བཏང་ནས་ལས་དགེ་བ་ལ་བརྟེན་ནས་འབྲས་བུ་བདེ་བ་མྱོང་རྒྱུ་ཡོད་པ་དང་། ལས་མི་དགེ་བ་ལ་བརྟེན་ནས་འབྲས་བུ་སྡུག་བསྔལ་མྱོང་རྒྱུ་ཡོད་པ་དེ་ཡང་ནས་ཡང་དུ་བསམ་བློ་བཏང་སྟེ། ང་རང་ཚོ་སྡུག་བསྔལ་འདོད་ཀྱི་མ་རེད། བདེ་བ་འདོད་ཀྱི་རེད་པ། དེ་བསམ་བློ་ཡང་ནས་ཡང་དུ་གཏོང་འོང་སྟེ། ཨ་ནི་སྡིག་པ་ཅུང་ཟད་ཙམ་ཡང་མི་བྱེད་པ་དང་། དགེ་བ་སྒྲུབ་གང་ཐུབ་སྒྲུབ་དགོས་པ། འོ་དེ་ཡི་ཐག་བཅད་དགོས་རེད། ད་ལས་འཕེལ་ཆེ་བ་ཟེར་མཁན་དེ་ཕྱི་ཡི་རྒྱུ་འབྲས་ལས་ཀྱང་ནང་གི་རྒྱུ་འབྲས་འཕེལ་ཆེ་བ་རེད་པ། དེ་འཕེལ་ཆེ་བ་བསམ་པ་ལ་བརྟེན་ནས་ལས་ཆུང་ངུ་ནས་ཀྱང་མི་དགེ་བའི་ལས་ཆུང་ངུ་ནས་ཀྱང་སྤང་གང་ཐུབ་བྱེད་པ་དང་། དགེ་བའི་ལས་ཆུང་ངུ་ནས་ཀྱང་སྒྲུབ་གང་ཐུབ་བྱས་ནས་སྒྲུབ་དགོས་པ་དེ་ཐག་བཅད་དགོས་རེད། རང་གི་བློ་ཐོག་ནས། རང་གི་བློ་ཐོག་ནས་ལས་ངན་པ་དེ་ཡང་ནས་ཡང་དུ་བསམ་པ་ལ་བརྟེན་ནས་སྡིག་པ་དགེ་སྒྲུབ་བྱེད་པ་དེ་རེད། དེ་ནས་ལས་འཕེལ་ཆེ་བ་དེ་བསམ་བློ་བཏང་ནས་དེ་ཡང་ནས་ཡང་དུ་དཔྱད་སྒོམ་བྱེད་པ་ལ་བརྟེན་ནས་མཐར་ག་རེ་ཐག་བཅད་པ་རེད་ཟེར་ན། ཆུང་ངུ་ནས་ཀྱང་ལས་དགེ་མི་དགེ་གཉིས་པོ་དེ་ཆུང་ངུ་ནས་ཀྱང་སྤང་བླང་ཚུལ་བཞིན་དུ་བྱེད་དགོས་པ་དེ་ཐག་བཅད་དགོས་རེད། འོ་དེ་ཐག་བཅད་ཡས་དེ་ལག་རྗེས་སོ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 ་ནས་བཞག་པ་རེད། ཐག་བཅད་སོང་། གསུམ་པ་ལས་མ་བྱས་པ་དང་མི་འཕྲད་པ་ནི། དམག་གསུམ་གྱི་སྐབས་འགའ་ཞིག་གིས་ང་ལ་མཚོན་སྲུང་གང་ཡང་མེད། མེ་མདའ་མང་པོ་ཐེབས་ཀྱང་དེ་སྐྱོན་མ་བྱུང་ཟེར་ནས་ཡ་མཚན་པར་འཛིན་མོད། དེ་ཡང་ལས་མ་བྱས་པ་དང་མ་འཕྲད་པ་ཡིན་ཟེར། འགའ་ཞིག་འགའ་ཞིག་མཚོན་སྲུང་གིས་བྱས་པ་རེད་ཟེར་གྱི་ཡོད་རེད། དེ་མཚོན་སྲུང་མ་རེད། སོ་སོས་ལས་མ་བྱས་པ་དང་མི་འཕྲད་པ་ཡིན་ཟེར་དེ་བྱས་རེད་མ་གཏོགས་མཚོན་སྲུང་བྱས་པ་མ་རེད། མཚོན་སྲུང་གིས་སྲུང་ཐུབ་ཀྱི་ཡོད་ན་ཨ་ནི་མཚོན་སྲུང་ཁེལ་དེ་ནས་ཧ་མ་མ་ཤི་བ་ཅིག་ལ་རྗེས་མ་ཤི་དེ་གས་དེ་འདྲ་མང་པོ་ཡོང་གི་འདུག་མ། མཚོན་སྲུང་ནི་གཅིག་པ་གཅིག་རྐྱང་རེད། ཧ་མ་དེ་ལ་མཚོན་སྲུང་དེ་ཡོད་རེད། རྗེས་མ་དེ་ལ་མཚོན་སྲུང་ཡོད་རེད། དེ་ཧ་མ་ང་རང་ཚོ་འཇིགས་བྱེད་མ་ཡིན་དེ་མཚོན་ཁུག་གི་ཡོད་ཟེར་ཞེ་དྲག་སྐད་གྲགས་ཆེན་པོ་ཡོད་རེད། སྨན་སྤྲུལ་སྟོན་པ་དང་སྨན་སྤྲུལ་སྒྲོལ་མ་སོགས། ཚོགས་བདག་གླང་སྣ་ལ་སོགས་པ་དེ་ཚོ་མཚོན་སྲུང་བྱེད་ཀྱི་ཡོད་ཟེར་ན་ཧ་མ་59་ལ་དམག་བརྒྱབ་སྟེ་བདུད་རྩི་100་ཙམ་དེ་འདྲ་སྤྲད་བྱས་ནས་ཉོས་ནས་ལུས་ལ་བཏགས་ཀྱི་དེ་འདྲ་བྱུང་བ་རེད། གསེར་གྱི་གའུ་ནང་ལ་བྱུང་བྱས་ནས་དེ་འདྲ་བྱུང་བ་རེད། ཡང་རྗེས་མ་རེད་ཚེ་ཁོ་ལ་ཁོ་རང་རང་ལ་མེ་མདའ་ཐེབས་ནས་ཤི་བསྡད་ཀྱི་རྫ་ཚུལ་ཅིག་ང་ཚོས་མཐོང་སོང་། མི་སྟོང་ཕྲག་མང་པོ་ཤི་བསྡད་ཡོད་རེད། དེ་དུས་ཁོ་ལ་གའུ་འཁྱེར་གྱི་མེད་ཀྱང་ཨ་ལོ་མི་འདུག་བ། འགའ་ཤས་གསེར་གྱི་གའུ་འཁྱེར་གྱི་འདུག་འགའ་ཤས་དངུལ་གྱི་གའུ་འཁྱེར། འགའ་ཤས་ཟངས་ཀྱི་གའུ་དེ་འདྲ་འཁྱེར་གྱི་འདུག་གའུ་ཁོ་རང་རང་ལ་མེ་མདའ་ཐེབས་བྱས་ནས་ཤི་བསྡད་ཀྱི་མང་པོ་ཡོང་གི་འདུག་བ། དེ་ག་རེ་རེད་ཟེར། ལས་མ་བྱས་པ་དང་མི་འཕྲད་པ་དང་ལས་བྱས་པ་ཆུད་མི་ཟ་བ་ཟེར། མཚོན་སྲུང་བྱུང་ནས་དེ་གི་མེ་མདའ་མ་ཁུག་མ་རེད། སོ་སོའི་ལས་མེ་མདའ་ཐེབས་ཡས་ཀྱི་ལས་མ་བསགས་པ་ཡིན་ན་ཁོ་མེ་མདའ་བརྒྱབ་ནས་རང་ཤི་མ་ཐུབ་ཡས་དང་ནང་ལོགས་མ་སུབ་ཡས་དེ་འདྲ་ཡོང་གི་ཡིན་པ་རེད། ལས་མ་བྱས་པ་དང་མི་འཕྲད་པའི་རྟགས་ཡིན་ཟེར་དེ་འདུག་བ། དང་པོ་ཁྱོན་ནས་ཤི་བ་མ་རེད་ཟེར། མེ་མདའ་ག་ཚོད་བརྒྱབ་ནས་གང་ཚོད་བྱས་ཚེ་ཁོ་ཡང་མཚམས་མཚམས་ལ་མེ་མདའ་གཅིག་ཙམ་ཅིག་ཡར་ལངས་ས་ཤི་ཐུབ་ཀྱི་འདུག་བ། ཤི་འགྲོ་ཡས་དེ་ཨ་ནི་དེ་མཚོན་སྲུང་ཉམས་འགྲོ་རེད་ཟེར། མཚོན་སྲུང་ཉམས་འགྲོ་མ་རེད། དེ་ལས་འབྲས་ལ་སྐུར་བ་བཏབ་པ་རེད། ལས་འབྲས་ལ་སྐུར་བ་བཏབ་པ་རེད་མ་གཏོགས་དེ་ནི་མཚོན་སྲུང་གིས་བྱས་པ་མ་རེད་ཟེར། ལས་འབྲས་མ་ཤེས་པའི་རྟགས་བསྟན་པ་དེ། དེ་ལྟར་མེད་པར་སྔར་ལས་དང་མ་འཕྲད་པས་ནི་མེ་མདའ་མ་སུབ་ཡས་དེ་ལས་དང་མ་འཕྲད་པ་རེད། ཕྱི་མ་དེ་ལས་དང་འཕྲད་པ་རེད། ལས་དང་མ་འཕྲད་ན་མེས་བསྲེགས་ཀྱང་མི་འཇིག་སྟེ། སྔར་འཆི་བདག་མེ་ལྕེས་ཤི་བ། མ་ཡི་རུམ་དུ་མཉམ་དུ་མེས་བསྲེགས་ཀྱང་མ་ཤི་བར་ཕྱིས་དགྲ་བཅོམ་པ་ཐོབ་ཚུལ། འཆི་བདག་མེ་ལྕེ་ཟེར་མཁན་དེ་མི་འདྲ་བཏང་ཡོད་རེད། མི་འདྲ་བཏང་ཡོད་རེད། ཁ་སང་ཞིག་ང་ཚོས་སྐྱབས་འགྲོའི་ཁ་ཐུག་ཞུས་ཚར་བ། འཆི་བདག་མེ་ལྕེ་དང་འཆི་བདག་པེ་པེ་ཟེར་མཁན་ཁོ་གཉིས་གྲོགས་པོ་རེད་ཟེར་ཞིག་འཆི་བདག་མེ་ལྕེ་ཟེར་ནང་པ་སངས་རྒྱས་པའི་སྦྱིན་བདག་བྱེད་མཁན་ཞིག་རེད། དེ་རེད། དེ་དང་པོ་བྱེད་དུས་ཁོ་ལ་ཨ་མ་ཁང་པ་ནང་བུ་ཅིག་ཆགས། ཨ་མ་ཁང་པ་ནང་བུ་ཅིག་ཆགས་ནས་ཁོ་རང་ཚོ་མི་ལ་བསོད་སྙོམས་ཞེ་དྲག་ཕེབས་ཡོད་རེད། བསོད་སྙོམས་ཞེ་དྲག་ཕེབས་ཡོད་ས་སངས་རྒྱས་བཅོམ་ལྡན་འདས་ནང་ལ་བསོད་སྙོམས་ཕེབས་དུས་ཁོ་ལ་བསོད་སྙོམས་གདན་འདྲེན་ཞུས་བྱས་ནས་ཨ་ནི་བུ་དེ་ག་འདྲ་ཅིག་ཡོང་གི་རེད་ལུང་བསྟན་རོགས་བྱེད་ཟེར་ནས་སངས་རྒྱས་ཞུས་དུས་ཁོ་ལ་བུ་དེ་རྒྱུ་མ་ཡག་པོ་ཞེ་པོ་ཅིག་ཡོང་གི་རེད། སྐྱེས་པ་ཙམ་མ་ཟད་པ་བུ་དེ་སྐྱེས་མ་ཐག་པ་ཨ་ནི་ལྷ་ཡི་བདེ་བ་མྱོང་བྱས་ནས། ལྷ་ཡི་བདེ་བ་མྱོང་ནས་ང་ཡི་བསྟན་པ་ལ་རབ་ཏུ་བྱུང་ནས་འབྲས་བུ་ཐོབ་ཀྱི་རེད་ཟེར་སངས་རྒྱས་དེ་འདྲ་ལུང་བསྟན་ནུས་པ་རེད། ལུང་བསྟན། དེའི་གཞུག་གུ་ཨ་ནི་མུ་སྟེགས་པའི་སྟོན་པ་ལ་སོགས་པ་ཚོ་བསོད་སྙོམས་ལ་ཕེབས། བསོད་སྙོམས་ལ་ཕེབས་དུས་ཁོ་ལ་ཨ་ནི་མུ་སྟེགས་པའི་སྟོན་པ་ལ་སོགས་པ་དེ་ཚོ་ལ་ད་ག་རང་ལུང་བསྟན་གནང་རོགས་ཅེས་ཞུ་དུས་ཁོ་ལ་མུ་སྟེགས་པའི་སྟོན་པ་དེ་ཚོ་གིས་དེ་ཤེས་པ་རེད། མངོན་ཤེས་ཀྱིས་ཤེས་བྱས་ནས་སངས་རྒྱས་བཅོམ་ལྡན་འདས་ལུང་བསྟན་པ་དེ་ད་ག་རང་ཡོང་གི་ཡོད་པ་དེ་ཤེས་པ་རེད། ཡིན་ནའི་ཁོ་ལུང་དེ་བསྟན་པ་དེ་བདེན་པ་རེད་ཟེར་ན་ཡང་ཏོག་ཙམ་འགྲིག་གི་མེད་རེད། ཁོ་རང་ཚོ་ངོ་ཚ་གི་མི་འདྲ་འདུག་ཁོ་ཁ་གཏད་རེད་བ། དེ་ཡིན་ཙང་ལུང་ངན་པ་ཅིག་བསྟན་གྱི་རེད། ཁྱེད་རང་ཚོའི་བུ་དེ་སྐྱེས་སོང་ན་ཕ་མ་ཤི་གི་རེད། ཕ་མ་གཉིས་ཀ་ཤི་གི་རེད། ནང་མེས་ཚིག་གི་རེད། ཨ་མ་རོ་མི་སྐྲག་གཏོང་གི་རེད། ཨ་མ་རོ་མི་སྐྲག་བཏང་བྱས་ནས་ནི་སྤུ་གུ་དེ་མེའི་ནང་ལ་ཤི་གི་རེད་ཟེར་ནས་འོ་དེ་ཚོ་ལུང་བསྟན་པ་རེད། ལུང་བསྟན་ཡིན་ཙང་ནི་ཁྱིམ་བདག་དེ་དེ་ཚོ་སངས་རྒྱས་ལ་དད་པ་དེ་ཙམ་གྱིས་མེད་པ་རེད་དང་། དེ་ཙམ་གྱིས་མེད་པ་ཡིན་ཙང་འོ་ད་བུ་དེ་སྐྱེས་བཅུག་པ་ཡིན་ན་ད་གྲ་མ་དེ་ཞེ་པོ་ཅིག་སྟོན་གྱི་ཡིན་པ་རེད་བསམས་ནས་བུ་དེ་མངལ་གྱི་ནང་དུ་བསད་པ་རེད། ད་ཕྲུ་གུ་དེ་མངལ་གྱི་ནང་དུ་བསད་པ་རེད། ཨ་མ་གི་ཁོག་པ་ནང་བསྡད་དགོས་རེད། ཨ་མ་ཁོག་པ་ནང་བསྡད་དུས་ཁོ་ཕུ་གཉིས་གཏོང་བྱས་ནས་ཤི་ཡས་ཀྱི་ཐབས་ཤེས་བྱས་ནས། ད་རེས་སང་ཉིན་ཡིན་ན་ཨ་ནི་གཤག་བཅོས་བྱས་ནས་བསད་ཡས་ཡོད་རེད་བ། དེ་དུས་ཁོ་ལ་གཤག་བཅོས་བྱས་དེ་འདྲ་མེད་འདྲ་འདུག་ལག་པ་གིས་ཕུ་ཕུ་གཏོང་ནས་ཕྲུ་གུ་དེ་ཕར་ཤི་རུ་བཅུག་བྱུང་། ཡང་ཕྲུ་གུ་དེ་མ་ཤི་ཡས་ཀྱི་ཨ་མ་དེ་ཤི་བ། ཨ་མ་དེ་ཤི་བ་ཡིན་ཙང་ནི་མུ་སྟེགས་པའི་ལུང་བསྟན་པ་དེ་བདེན་པ་འདྲ་མོ་ཆགས་པ་རེད་བ། འདན་མ་འདྲ་མོ་ཆགས་བྱས་ནས་རྗེས་མ་དེ་ནས་ཨ་མ་ཡང་རོ་དེ་མི་དྲག་གཏོང་ཁ་འགྲོ། མི་དྲག་གཏོང་ཁ་འགྲོ་དུས་ཁོ་ལ་མུ་སྟེགས་པའི་སྟོན་པ་དེ་ཚོ་དགའ་ཐག་ཆོད་ནས་ཕ་མ་སངས་རྒྱས་ལུང་བསྟན་ནས་ད། བུ་དེ་སྤྱིར་ད་ག་ནང་དེ་ལོག་འགྲོ་ཡོང་རྒྱུ་ཡོད་པ་དང་། དེ་ནས་ལྷ་ཡི་གཞལ་མེད་ཁང་ནང་བཞིན་འགྱུར་རྒྱུ་ཡོད་པ་དང་། ད་ག་ནང་བཞིན་སངས་རྒྱས་བསྟན་པ་ལ་རབ་ཏུ་བྱུང་ནས་འབྲས་བུ་ཐོབ་ཀྱི་ཡོད་པ་ལུང་བསྟན་ནས་ད་རེས་མི་དེ་དེ་རེད། མི་མང་པོ་ཅིག་ལ་ལས་བྱས་ནས། མང་པོ་ཅིག་ལ་ལས་བྱས་ནས་མི་དྲག་གཏོང་ས་དེ་ན་ནི་མུ་སྟེགས་པའི་སྟོན་པ་ལ་སོགས་པ་ཚོ་གང་ག་མང་པོ་ཡོང་པ་རེད། མི་ཡང་སྐྱེ་བོ་མང་པོ་ཞེ་པོ་ཅིག་འཛོམས་པ་རེད། དེ་ཚོ་དེ་ཁོ་ལ་སངས་རྒྱས་ཀྱིས་མཁྱེན་བཞིན་དུ་ད་ག་རང་ཕེབས་བྱས་ནས་ལུང་བསྟན་ཁ་ཕེབས་ནས། དགྲ་བཅོམ་པ་འཁོར་དང་བཅས་པ་བྱས་ནས་ཕེབས་བྱས་ནས། ཕེབས་ནས་དེ་ནས་དེ་བྱས་དེ་ཁོ་ལ་མེས་ཚིག་ནས་ཨ་མ་ཡི་གཟུགས་པོ་གང་ག་མེས་ཚིག་དེ་ཁོ་ལ་ནང་ལོགས་ལྷ་ཡི་གཞལ་ཡས་ཁང་ནང་བཞིན་བྱས་བྱས་ནས་ཁོ་མེས་མ་ཚིག་བྱས་ནས་ཕྲུ་གུ་དེ་བསྡད་དེ་ཨ་མའི་མངལ་དུ། མངལ་དུ་བསྡད་ནས་ག་ཡི་གེ་མ་བྱས་དེ་ཡོད་ས་དེ་ནི་ལ་བས་གྲང་མོ་བྱས་ནས་བསྡད་དེ། གྲང་མོ་བྱས་ནས་བསྡད་དེ་སྤུ་གུ་དེ་སྲོག་ཡོད་པ་ཡིན་ཙང་ཁོ་90་གཏོང་དགོས་རེད་བ། 90་ལ་སོགས་པ་ཚུར་བསྐུར་བྱས་ནས་ཨ་ནི་འཆི་བདག་མེ་ཁྱེར་ལས་ཁྱེད་རང་གི་ཕྲུ་གུ་དེ་ལེན་ཞིག་ཟེར་དེ་ཁོ་ལ་འཆི་བདག་མེ་ཁྱེར་མུ་སྟེགས་པའི་སྟོན་པ་དེ་ཚོ་ལ་ཞེད་བྱས་ནས་ལེན་ནུས་གོ། རྩ་ནས་མ་ལེན་པ་བྱས། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཀུན་དགའ་བོ་ལ་བཀའ་གནང་བྱས་ནས་ཀུན་དགའ་བོ་ལ་དེ་ཚུར་ལེན་ཞིག་ཟེར་ཚུར་ལེན་ཕྲུ་གུ་དེ་ཚུར་ལེན་ནས་ཨ་ནི་ཅ་ལག་ཡག་པོ་ཅིག་བྱས་བྱས་ནས་འཆི་བདག་མེ་ག་རེ་ཟ་དེ་ལ་ཕར་གནང་བ་རེད། རང་གི་པ་ཕ་དེ་ལ་ཕར་གནང་བ་རེད། པ་ཕ་དེ་ཕར་ནང་ལ་སླེབས་ད་ཁོ་ལྷ་ཡི་གཞལ་ཡས་ཁང་ཞིག་ལ་གྱུར་ནས། ནང་ལོགས་པའི་ཤེལ་གྱི་རྩིག་པ་དང་ཨ་ནི་མུ་ཏིག་གི་ཨ་ནི་དེ་འདྲ་གི་འོག་ལ་བས་ང་རང་ཚོ་ཨ་ག་ཅག་ཡི་ཚོད་འདྲ་མི་དེ་མུ་ཏིག་དེ་འདྲ་བྱུང་། དེའི་འོག་ལ་ཡིན་ན་ཨ་ནི་ཆུ་ཡིད་དུ་འོང་བ་དེ་འདྲ་དེ་ནང་ལ་མེ་ཏོག་རྣམ་པ་སྣ་ཚོགས་སྐྱེས་དེ་ཁྱེད་དེ་འདྲ་གི་ལྷ་ཡི་གཞལ་ཡས་ཁང་ཞིག་ལ་གྱུར་ཕྱིན་དེ་འདྲ་ཞིག་ལ་ལོངས་སྤྱོད་རྒྱུ་བྱུང་ནས། ལོངས་སྤྱོད་རྒྱུ་བྱུང་ན་ནི་འཆི་བདག་མེ་ཁྱེར་ཟེར་ཕྲུ་གུ་དེ་ཡར་དེ་ཡར་སྐྱེས་ནས་ན་ཚོད་ལོངས་ཏེ་ཁོ་ལ་ཞེ་དྲག་སྐྱིད་པོ་བྱུང་། ཁོ་རང་ཡང་དེ་ནས་ཁྱིམ་ཚང་བཟུང་བྱས་ནས་ཁོ་རང་ལ་བུ་མོ་གཅིག་བྱས་ནས་འཆི་བདག་དཔལ་སྦས་ལ་མནའ་མ་སྟེར་བ་རེད་ཟེར་ཁ་སང་བཤད་ཡོད་དེ་རེད་བ། དེ་བྱས་བྱས་ནས་ནམ་ཞིག་ཚེ་ན་ནི་རབ་ཏུ་བྱུང་། བཅོམ་ལྡན་འདས་སྐུ་མདུན་རབ་ཏུ་བྱུང་ཅིང་། རབ་ཏུ་བྱུང་ནས་སློབ་པ་སློབ་གཉེར་ལ་སོགས་པ་ཚུལ་བྱས། སྤོང་བ་བསམ་གཏན་གྱི་ཉམས་ལེན་ཚུལ་བཞིན་དུ་བྱས་བྱས་ནས་རྗེས་མ་དགྲ་བཅོམ་པའི་གོ་འཕང་ཐོབ། དགྲ་བཅོམ་པའི་གོ་འཕང་ཐོབ་བྱས་ནས། འཕགས་པ་གནས་བརྟན་16་ཡི་ནང་ནས་གནས་བརྟན་ཡན་ལག་བརྒྱ་ཟེར་མཁན་དེ་རེད། གནས་བརྟན་ཡན་ལག་བརྒྱ་ཟེར་མཁན་དེ་དེ་འདྲ་བྱུང་བ་ཡིན། ལ་དེའི་ལས་ཀྱི་རྣམ་པར་སྨིན་པ་སྐྱེ་བ་སྔ་མ་ཚོ་ག་རེ་བྱས་པ་ཡིན་ན་སང་ཡར་བཀའ་འདྲི་ཞུ་དུས་སྐོར་ལ་སངས་རྒྱས་ལ་བཀའ་འདྲི་ཞུ་དུས་སྐོར་ལ་དེ་ནས་སངས་རྒྱས་འོད་སྲུང་ཡིན་ན་སངས་རྒྱས་རྣམ་གཟིགས་ཡིན་ན་དེ་འདྲ་ཅིག་སྐབས་ལ་སངས་རྒྱས་འོད་སྲུང་ཡིན་པ་རེད། ཕལ་ཆེར་སངས་རྒྱས་འོད་སྲུང་ཡིན་པ་རེད། དེའི་སྐབས་ལ་ནི་ཚོང་དཔོན་ཆེན་པོ་ཅིག་ཚོང་དཔོན་ཆེན་པོ་ཞེ་པོ་ཅིག་གིས་སངས་རྒྱས་ཉན་ཐོས་དགེ་འདུན་དང་བཅས་པ་གདན་དྲངས་བྱས་ནས་བསོད་སྙོམས་ཕུལ་བ་རེད། བསོད་སྙོམས་ཕུལ་ནས་དཔེ་མི་སྲིད་པའི་སངས་རྒྱས་ལ་དད་པ་ཆེན་པོ་ཉན་ཐོས་དགེ་འདུན་ལ་དད་པ་ཆེན་པོ་དཔེ་ཞེ་པོ་ཅིག་བྱེད་ཀྱི་མི་འདྲ་དང་། དེ་ཡི་ཕ་གི་ཡོད་ས་ཡུལ་གྱི་རྒྱལ་པོ་དེ་སེར་སྣ་བྱས་ནས། ཡུལ་གྱི་རྒྱལ་པོ་དེ་སེར་སྣ་བྱས་ནས་ཁོ་རང་མ་ཕེབས་ཀྱི་ཚོང་དཔོན་དེ་ཕེབས་ཡིན་ཙང་རྒྱལ་པོ་ཕེབས་མ་ཐུབ་པ་བྱས་བློན་པོ་ཅིག་གིས་ཕེབས་པ་རེད་པ། ད་མི་སེར་ཅིག་གིས། དེ་ཕེབས་ཡིན་ཙང་ཁོ་ཚུར་བ་ཟ་ཅིག་ཤིང་བཙོང་། ཤིང་བས་བཀག་བྱས་ནས། ཤིང་བཙོང་མཁན་གང་ག་ཤིང་བཀག་བྱས་ནས་ཤིང་བཙོང་མ་བཅུག་བྱས། ཤིང་བཙོང་མ་བཅུག་ཚེ་སངས་རྒྱས་ཉན་ཐོས་དགེ་འདུན་དང་བཅས་པ་ལ་ཞལ་ལག་བཟོ་དགོས་དེ་མེ་གཏོང་ཡ་ཡོད་མ་རེད་པ། མེ་གཏོང་ཡ་མེད་ཙང་ཚོང་དཔོན་དེ་སྟོབས་ཆེན་པོ་ཞེ་དྲག་བྱས་བྱས་ནས་རྒྱ་ཁབ་གཞན་མ་དེ་འདྲ་ནས་འགྲོ་ནས། ཙན་དན་གྱི་ཤིང་དེ་འདྲ་ཉོས་ནས་ཁྱེར་འོང་ནས་ཨོ་དེ་མེ་དྲག་བཏང་བྱས་ནས་བསོད་སྙོམས་ཕུལ་ཡིན་པ་རེད་ད། དེ་ཙན་དན་གྱི་ཤིང་དེ་འདྲ་མེ་དྲག་བཏང་ནས་ཞལ་ལག་བཟོས། དེ་སངས་རྒྱས་ཉན་ཐོས་དགེ་འདུན་དང་བཅས་པ་ལ་ཕུལ། ཕུལ་ཚར་ནས་ཁོས་ག་གེ་སྐྱོན་མ་བྱུང་བ་རེད་པ་ད། ཤིང་གིས་མ་འདང་བ་མ་བྱུང་བ་རེད། གང་ག་དེ་སངས་རྒྱས་ཉན་ཐོས་དགེ་འདུན་དང་བཅས་པ་གང་ག་ལ་བསོད་སྙོམས་ཕུལ་ནས་རྗེས་མ་ཚར་བ་རེད། ཚར་དུས་སྐབས་ལ་རྒྱལ་པོ་གིས་ད་ཁྱེད་རང་ཤིང་དགོས་ཀྱི་འདུག་ན་ང་ཡིས་སྟེར་དགོས། ཤིང་དགོས་པས་ཟེར་སྐད་ཆ་དྲི་ག་བཏང་སྟེ་ཁོ་ཚིག་པ་ཟ་འདུག་རེད་པ། ཚིག་པ་ཟ་བྱས་ནས་ང་ཤིང་འདང་རྒྱུ་ཕར་ཟེར་ལ་ཁྱེད་རང་མེ་དྲག་བཏང་གི་ཡིན་ན་འདང་ཡོད་ཟེར་ལབ་ཡིན་པ་རེད། ཁྱེད་རང་མེ་དྲག་བཏང་གི་ཡིན་ན་འདང་ཡོད་ཟེར། ཨོ་དེ་གི་ལས་ཀྱི་རྣམ་པར་སྨིན་པ་དེ་ནི་སྐྱེ་བ་མང་པོ་ཅིག་བར་དུ་ནི་མ་ཡི་མངལ་དུ་མེ་གིས་ཚིག་བྱས་ནས་དེ་འདྲ་བྱེད་དགོས་ཡོད་དེ་དེ་ལས་ཀྱི་རྣམ་པར་སྨིན་པ་རེད། ཨ་ནི་ཁོ་བོས་སངས་རྒྱས་ཉན་ཐོས་དགེ་འདུན་དང་བཅས་པ་ལ་ནི་བསོད་སྙོམས་ཕུལ་ནས་སྨོན་ལམ་ཡག་པོ་བརྒྱབ་བྱས་ནས་ནི་ཤཱཀྱ་ཐུབ་པའི་བསྟན་པ་ལ་ཐ་མ་དེ་ནི་རབ་ཏུ་བྱུང་ནས་དགྲ་བཅོམ་པའི་གོ་འཕང་ཐོབ་ཡ་ཨོ་དེ་འདྲ་གི་འབྲས་བུ་རེད། ཨོ་དེ། སྔར་འཆི་བདག་མེ་ཁྱེར་ཞེས་པའང་མ་ཡི་རོ་དང་མཉམ་དུ་མེས་བསྲེགས་ཀྱང་མ་ཤི་བར་ཕྱིས་དགྲ་བཅོམ་ཐོབ་ཚུལ་དང་། གང་གིས་སེམས་ཀྱི་གླང་པོ་མ་སྐྱེས་དགྲ་ཡི་ཁྲོ་སྐབས་ལན་བདུན་གྱི་བར། ལན་བདུན་གྱི་བར་ས་འོག་ཏུ་ནུབ་ནས་མ་སྐྱེས་དགྲ་ལ་ཕན་མ་ཐོགས་པ་དང་། རྒྱལ་པོ་ཤ་བའི་བཙུན་མོ་སྔོ་སངས་མས་ཕྱིས་མི་དབང་གི་འབྲས་བུ་ཐོབ་པ། འཁོར་བུད་མེད་500་པོ་རྣམས་ཀྱིས་ཀྱང་བདེན་པ་མཐོང་བ་ཡིན་ཡང་བྲམ་ཟེ་མང་དུ་ཁྱི་ལ་མེ་སྤར་བ་ན་རྒྱང་རིང་པོ་ནས་འཕེན་དུ་མེད་པར་ཅུང་ཟད་ཙམ་འཕེན་ནས་སྔོ་སངས་མས་རང་གིས་བྱས་ཤིང་བསགས་པའི་ལས་རང་གིས་བདག་གིས་མ་བྱས་ན་སུས་བྱས་ཞེས་བརྗོད་དེ། ཕྱི་མ་ལས་མེ་ལ་སྐྱེས་པ་བཞིན་དུ་མེ་ལ་སྐྱེས་པ་བཞིན་དུ་ཐམས་ཅད་ཡི་མེ་ནང་དུ་ལྷུང་སྟེ་མེས་ཚིག་སྟེ། གྲུ་མོ་དགུ་ཆུང་བྱས་པ། གྲུ་མོ་དགུ་ཆུང་བྱས་པ་རྫུ་འཕྲུལ་མ་ཐོབ་ཀྱང་ཆུ་ཁོང་ནས་བྲོས་ཏེ་ཐར་ཚུལ་ཟེར། ཨ་ཏོ་ཅེས་བྱས་ནས་ནི། རྒྱལ་པོ་ཤ་བ་ཟེར་མཁན་མ་བྱུང་བ་རེད་བ། རྒྱལ་པོ་ཤ་བ་ཟེར་ང་རང་ཚོ་བོད་ཀྱི་རྒྱལ་པོ་རྒྱལ་རྒྱུད་དེ་རྒྱལ་པོ་ཤ་བའི་རྒྱལ་རྒྱུད་ཡིན་ཟེར་མཁན་ཅིག་འདུག་བ། རྒྱལ་པོ་ཤ་བའི་རྒྱལ་རྒྱུད་ཡིན་ཟེར་མཁན་ཅིག་དང་། ནི་དེ་མ་རེད། ཡང་རྒྱལ་པོ་ཡིན་མ་ཅིག་རྒྱལ་རྒྱུད་ཡིན་ཟེར་མཁན་ཅིག་བཤད་ཚུལ་མི་འདྲ་བོད་ཀྱི་ལོ་རྒྱུས་ནང་མང་པོ་འདུག་བ། རྒྱལ་པོ་ཤ་བའི་བརྒྱ་བྱིན་ཡོད་ཟེར་དེ་རྒྱལ་པོ་ཤ་བ་དེ་དེ་རེད། སངས་རྒྱས་དང་མགོ་སྙོམས་མགོ་ལོག་མཉམ་པོ་རེད། ཁོ་གཉིས་མགོ་སྙོམས་རེད། སངས་རྒྱས་ཀྱི་སྦྱིན་བདག་བྱེད་དགོས་རེད། འོ་དེའི་བཙུན་མོ་སྔོ་བསངས་མ་ཟེར་མཁན་དེ། སངས་རྒྱས་སྐུ་མདུན་ཆོས་ཞུས་ནས། རྒྱལ་པོའི་བཙུན་མོ་དེ་ཆོས་ཞུས་ནས་ཕྱིར་མི་འོང་འབྲས་བུ་ཐོབ་རེད། རང་གི་གཡོག་མོ་500་དང་བཅས་པ་ཚང་མ་ཐམས་ཅད་འབྲས་བུ་ཐོབ་བྱས་ནས་དུས་རྟག་ཏུ་སངས་རྒྱས་ཀྱི་གསུང་རབ་ལ་སོགས་པ་ཀློག་བྱས་ནས་མཚན་ནག་པོ་གཉིད་མ་ཉལ་བྱས་སངས་རྒྱས་ཀྱི་གསུང་རབ་ལ་ཐོས་བསམ་སློབ་གཉེར་བྱས་དེ་འདྲ་བཞུགས་དགོས་རེད། འོ་དེ་དུས་ཁོ་ལ་གཡོག་མོ་སྡུག་པ་ཅིག་གིས་ཁོ་ཚོ་ལ་ཆོས་ཀློག་ས་དེ་ན་ཁང་པ་མེ་དྲག་བཏང་། ཁང་པ་ལ་མེ་བརྒྱབ་བྱས་ནས་མེ་དྲག་བཏང་། མེ་དྲག་བཏང་དུས་ཁོ་ལ་མེ་ཡིས་ཚིག་འགྲོ་དུས་ཁོ་ཕྱིར་མི་འོང་གི་འབྲས་བུ་ཐོབ་ཡིན་ཙང་རྫུ་འཕྲུལ་ཡོད་རེད་པ། རྫུ་འཕྲུལ་གྱི་སྒོ་ནས་གནམ་ལ་ཡར་འཕུར་འགྲོ་དུས་ནམ་རྒྱུན་དང་མི་འདྲ་བྱས་ནས་མར་འཕུར་འོང་གི་མ་གཏོགས་ཡར་ཁྱོན་ནས་འཕུར་མ་ཐུབ་ཆགས། ཡར་འཕུར་མ་ཐུབ་ཆགས་དུས་ཁོ་ལ་སྔོ་བསངས་མའི་མངོན་ཤེས་ཀྱིས་བལྟས་ནས་ལས་ཀྱི་རྣམ་པར་སྨིན་པ་ག་རེ་རེད་མངོན་ཤེས་ཀྱིས་བལྟས་དུས་ཁོ་ལ་རང་ཉིད་ཀྱིས་བསགས་པའི་ལས་ཀྱི་འབྲས་བུ་དེ་རང་ཉིད་མྱོང་དགོས་པ་དང་། དེ་ལས་ལས་དེ་ལས་ཐར་གྱི་མེད་པ་དེ་ནི་མངོན་ཤེས་ཀྱིས་གཟིགས་བྱས་ནས། ད་ང་རང་ཚོ་བསགས་པའི་ལས་ཀྱི་འབྲས་བུ་དེ་ང་རང་ཚོ་གིས་མ་མྱོང་ན་སུས་མྱོང་དགོས་རེད། ད་ལས་ཀྱི་རྣམ་པར་སྨིན་པ་ངེས་པར་དུ་མྱོང་དགོས་རེད་ཟེར་ནས། ཨ་ནི་ཕྱེ་མ་ལེབ་མེ་ལ་མཆོང་བ་ནང་བཞིན་བྱས་ནས་གང་ག་མེ་ནང་དུ་མར་སྐྲག་བྱས་ནས། བཙུན་མོ་500་དང་བཅས་པ་གང་ག་ཤི་བ་དང་། བཙུན་མོ་དང་གཡོག་མོ་500་དང་བཅས་པ་ཚང་མ་ཐམས་ཅད་མེ་སྲེག་བཏང་ནས་ཤི་ནས། དེའི་ནང་ནས་གཡོག་མོ་མགོ་ཆུང་ཟེར་མཁན་ཞིག་ཡོད་པ་རེད། དེ་ཆུ་ཁོག་ནང་ལ་གྲུ་བྱས་ཏེ་རྫུ་འཕྲུལ་ཡོད་མ་རེད། ག་གེ་ཡོད་མ་རེད། ཁོ་ཐར་བ་དང་། ཁོ་ཐར། རྫུ་འཕྲུལ་ཡོད་མཁན་ཚང་མ་ཐམས་ཅད་མེས་ཚིག་རེད། ད་དེ་ལས་ཀྱི་རྣམ་པར་སྨིན་པ་མིན་ན་ག་རེ། ལས་ཀྱི་རྣམ་པར་སྨིན་པ་རེད་བ། དེ་ནས་མེས་ཚིག་དྲི་མེད་མགོ་ཆུང་གཅིག་བཙུན་མོ། གཡོག་མོ་500་ཁྲིད་བྱས་ནས་རྐྱང་རྐྱང་འགྲོ་ནས་ནགས་གསེབ་ལ་རྐྱང་རྐྱང་འགྲོ་དུས་རང་སངས་རྒྱས་ནས་མཚམས་བསྡད་དེ་ཁྱེད་ཀྱི་རང་སངས་རྒྱས་ཅིག་ཡོད་རེད། དེའི་ཁང་པ་དེ་རྩྭ་ཡི་ཁང་པ་ཅིག་ཡོད་པ་འདྲ་འདུག་ཨང་། རྩྭ་ཡི་ཁང་པ་ཅིག་ཡོད་པ་དེ་ཨ་ནི་ཁོ་རང་ཚོ་བཙུན་མོ་དེ་ཚོ་ཡིས་བཙུན་མོ་རྩི་ས་བྱས་བྱས་ནས་ནང་ལོགས་མེ་ཡོད་པ་ཧ་མ་གོ་བ་བྱས་ནས་དེ་མེ་བརྒྱབ་བྱས་ནས། མེ་བརྒྱབ་བྱས་ནས་རང་སངས་རྒྱས་དང་རང་སངས་རྒྱས་ཀྱི་ཁང་པ་དེ་བས་ཚིག་ཡིན་པ་རེད། ད་རང་སངས་རྒྱས་དེ་ཚིག་པ་དེ་ཧ་གོ་དུས་ཨ་ནི་ཁོ་ཚོ་འགྱོད་པ་ཞེ་དྲག་སྐྱེས་བྱས་ནས་ད་སྡིག་པ་ཞེ་དྲག་བསགས་སོང་སོ་སོ་རང་འགྱོད་པ་སྐྱེས་ནས་བཤགས་པ་དེ་ཚོ་བྱས་པ་རེད། བཤགས་པ་བྱས་པ་ཡིན་ན་ཡང་དེ་ནས་བཟུང་སྟེ་སྐྱེ་བ་མང་པོ་ཅིག་བར་དུ་སྐྱེ་བ་ནས་སྐྱེ་བའི་བར་དུ་འོ་དེ་ཚོ་བྱས་ནས་མེའི་འོག་ལ་ཤི་དགོས་ཡ། འོ་དེ་འདྲ་བྱུང་བ་རེད། ད་ལྟ་ནི་གཡོག་མོ་མགོ་ཆུང་དེ་ཡིན་ན་ཁོ་དེའི་གནས་སྐབས་སུ་མེད་པ་ཡིན་ཙང་ད། ཁོ་མེ་བརྒྱབ་དུས་ཁོ་ལ་རྫུ་འཕྲུལ་ཡོད་མ་རེད། ཡིན་ན་ཆུ་འགྲོ་ས་ཆུ་ཁོག་ནང་ལ་ཕར་བུད་ཕྱིན་བྱས་ནས་མེ་མ་ཚིག་པ་དང་རྫུ་འཕྲུལ་ཡོད་མཁན་དེ་ཚོ་གང་ག་མེས་ཚིག་པ། ལས་ཀྱི་རྣམ་པར་སྨིན་པ་ཟེར་མཁན་དེ་དེ་འདྲ་རེད། དེའི་སྐོར་དུ་བློན་པོ་མ་ལ་མི་ཟེར་མཁན་དེ་ཤཱཀྱ་དྲང་སྲོང་ལ་དམག་བརྒྱབ་ནས་བསད་ནས། ཨ་ནི་དེ་བཞིན་གཤེགས་པ་གིས་ཤཱཀྱའི་ཕྲུ་གུ་འགའ་ཞིག་ཟླ་བའི་གྲོང་ཁྱེར་དང་ཉི་མའི་གྲོང་ཁྱེར་དེ་འདྲ་ལ་བཅུག་ནས་མ་ཐར་ཡིན་ཟེར། ཁ་སང་བཤད་ཀྱི་ཡོད་དེ་རེད། གྲོང་ཁྱེར་སྒྲ་སྒྲོགས་ཆར་གྱིས་ནོན་ཏེ། སྒྲ་སྒྲོགས་ཟེར་མཁན་དེ་རྒྱལ་པོ་ཨུ་ཏྲ་ཡ་ན་གི་ཡུལ་དེ་རེད་བ། རྒྱལ་པོ་ཨུ་ཏྲ་ཡ་ན་ཡི་ཡུལ། ཨ་ནི་རྒྱལ་པོ་ཨུ་ཏྲ་ཡ་ན་བུ་དེ་གཙུག་ཕུད་ཅན་ཟེར་མཁན་དེ་རེད་བ། གཙུག་ཕུད་ཅན་ཟེར་མཁན་དེ་སྡིག་ཅན་ཞེ་པོ་ཅིག་ཡོད་མ་རེད། ཨུ་ཏྲ་ཡ་ན་དེ་སངས་རྒྱས་བཅོམ་ལྡན་འདས་ལ་དེ་བྱས་བྱས་ནས་ཆོས་ཞུས་ནས་ཕྱིར་མི་འོང་གི་འབྲས་བུ་ཐོབ། ཕྱིར་མི་འོང་འབྲས་བུ་ཐོབ་ནས་ཨ་ནི་ཁོ་རང་གི་བུ་དེ་གིས་རྗེས་མ་བསད་པ་རེད་བ། རྗེས་མ་བསད་པ་རེད། ད་རྗེས་མ་བསད་ནས་འཕགས་པ་ཀ་ཏྱ་ཡ་ན་རང་གི་ཡུལ་ནང་ལ་བསོད་སྙོམས་ཕེབས་དུས་སྐབས་ལ་ཁོ་ཚོས་རྡོ་གཞུས་བྱས་ནས་འཕགས་པ་ཀ་ཏྱ་ཡ་ན་བས་ཕུད་པ་རེད། རྡོ་ཚོགས་གཞུས་བྱས་ནས། ཤཱཀྱ་དགེ་སློང་དེ་ཚོ་ལ་ནི་ལྟོ་སྟེར་བ་ལ་དེ་ཁོ་ཚོས་ཐལ་བ་གཞུ་བ་དགའ་གི་རེད་ཟེར། འགའ་ཤས་ཐལ་བ་གཞུ། འགའ་ཤས་རྡོ་ཚོགས་གཞུས་བྱས་ནས་འཕགས་པ་ཀ་ཏྱ་ཡ་ན་བས་ཕུད་པ་རེད། བས་ཕུད་པ་ཡིན་ཙང་ཨ་ནི་ལས་ཀྱི་རྣམ་པར་སྨིན་པ་སྡུག་པོ་ཅིག་མྱོང་གི་རེད་ཟེར་ནས་བཀའ་གནང་བ་རེད་བ། ད་སྡུག་པ་བྱས་ན་སྡུག་པ་ཡོང་གི་རེད་ཟེར་གྱི་བཀའ་གནང་བ་རེད་བ། འཕགས་པ་ཀ་ཏྱ་ཡ་ན་གིས་ལུང་བསྟན། སངས་རྒྱས་ཀྱིས་ལུང་བསྟན་ཡོད་རེད་བ། དེ་བྱས་དུས་སྐབས་ལ་ཁོ་ཚོས་ཉི་མ་བདུན་ཅིག་ལ་རིན་པོ་ཆེའི་ཆར་པ་བབས། ཉི་མ་གཅིག་མུ་ཏིག་ཆར་པ་བབས་པ། ཉི་མ་གཅིག་གཡུ་ཡི་ཆར་པ་བབས་པ། ཉི་མ་གཅིག་བྱུ་རུའི་ཆར་པ་བབས་པ། ཉི་མ་གཅིག་གསེར་ཆར་པ་བབས་པ། དེ་འདྲ་བྱས་བྱས་ཆར་པ་བབས་ནས་དེ་བྱས་དུས་སྐབས་ལ་ཁོ་ཚོ་དགའ་ནས། དགེ་སློང་དེ་ཚོ་ལ་ནི་གནོད་བྱས་ནས། འབྲས་བུ་སྡུག་བསྔལ་ཡོང་གི་རེད་ཟེར། ང་ཚོ་འབྲས་བུ་སྡུག་བསྔལ་ཡོང་རྒྱུ་ཕར་ལ་བཞག་ནས་ད་བདེ་བ་བྱས་བྱས་ནས་རིན་པོ་ཆེའི་ཆར་པ་འབབ་ཀྱི་འདུག་ཟེར། ཁོ་རང་ཚོ་དཔེ་དགའ་པོ་ཞེ་དྲག་བྱས། དགའ་པོ་ཞེ་དྲག་བྱས་ཚེ་ཉི་མ་གཅིག་རེ་ཁོ་ལ་ནི་རྡོ་ཡི་ཆར་པ་བབས་བྱས་ནས། རྡོ་ཡི་ཆར་པ་བབས་ནས་ཚང་མ་ཐམས་ཅད་ས་འོག་ལ་མནན། ས་འོག་ལ་མནན་བྱས་ནས་འགའ་ཤས་འགའ་ཤས་ནི་ལས་ཀ་བྱེད་ཀྱི་བྱེད་ཀྱི་ལས་ས་འོག་ལ་ནི་མནན་བྱས་ནས་འགུལ་སྐྱོད་གཏོང་མ་ཐུབ། འགའ་ཤས་འགའ་ཤས་ལྟོ་ཟ་གི་ཟ་གི་ལས་ནི་ས་འོག་ལ་ནི་འགུལ་སྐྱོད་གཏོང་མ་ཤེས་པ་ཆགས། དེ་འདྲ་ཆགས་ནས་གྲོང་ཁྱེར་ཚང་མ་ཐམས་ཅད་ནི་ས་འོག་ལ་ཕྱིན་པ་རེད་བ། ས་འོག་ལ་ཕྱིན་པ་རེད། ང་རང་ཚོ་ད་རེས་སང་བོད་ལ་ས་འོག་ལ་གྲོང་ཁྱེར་མང་པོ་ཅིག་ཐོན་གྱི་འདུག་དོན་དེ་དེ་འདྲ་མེད་འགྲོ་སོ་སོ། ས་འོག་ལ་གྲོང་ཁྱེར་དེ་འདྲ་ཐོན་འོང་དུས་འགའ་ཤས་འགའ་ཤས་བལ་ཡུལ་ཡས་ཀྱི་འཕོངས་དེ་འདྲ་ཐོན་གྱི་འདུག་བ། རྫ་ཁོག་གི་འཕོངས། ཨ་ནི་བལ་ཡུལ་ཡས་ཀྱི་ཡུ་བ་ཟེར་གྱི་རེད་བ། ཡུ་བ་དེ་འདྲ། འགའ་ཤས་འགའ་ཤས་རྡོ་གི་ཕོར་པ། འགའ་ཤས་འགའ་ཤས་རྡོ་གི་ཁུག་མ། ཡང་འགའ་ཤས་རྫ་ཁོག་ཆག་རྒྱུ། ཨོ་དེ་འདྲ་བྱས་ནས་ས་འོག་ལ་ཞེ་པོ་ཅིག་ཐོན་ནས་རྩིད་པ་རྩིད་རོ་དེ་ཚོ་ང་ཚོ་སེ་ར་ནང་གི་ཐོན་སོང་བ་ནས། སེ་ར་ནང་ད་ལྟ་ང་རང་ཚོ་ཚང་མ་ཐམས་ཅད་ཧ་གོ་གི་རེད། སྐད་གོ་གོ་ཟེར་ས་དེ་ཡར་འགྲོ་ས་སེ་ར་ལམ་ཁ་དེ་ན་ཐ་བོ་ཀོང་ཀ་ཟེར་གྱི་པ། ཐ་བོ་ཀོང་ཀ་དེ་ཁྲིད་དེ་ནམ་མཁའ་ལྡིང་རི་ཡོད་རེད་བ། ནམ་མཁའ་ལྡིང་རི་རྩ་དེ་ནང་ལ་ཧ་མ་གཏེར་ཁ་སྔོག་མཁན་དེ་འདྲ་གི་གཏེར་ཁ་ལྟ་ཚུལ་བྱེད་ཁ་འགྲོ་དུས་དེ་ནང་ལ་ཅ་ལག་ཅིག་ཐོན་བྱས་ནས་སྔོག་གིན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 ་བྱས་ཏེ་རྩིད་རོ་མང་པོ་ཅིག་ཐོན་བྱས་ནས་ད་རྫོགས་ཡ་མེད་པ་ཅིག་ཐོན་ཡོད་རེད། ཞེ་དྲག་མང་པོ་ཐོན་ནས་ཐ་བོ་ཆུ་ཁུག་ཟེར་ཡོང་། འོ་དེ་བར་དུ་བས་དེ་ཀ་གྲོང་ཁྱེར་གྱི་ཁོངས་དེ་གི་དེ་ཧ་མ་ང་རང་ཚོ་ཐོག་དེ་ཁོ་ག་གེ་མཐོང་ཡ་མི་འདུག་ད་གྲོང་ཁྱེར་ཐོག་ནས་དེ་ལས་ཀ་བྱེད་དུ་བྱེད་བཞིན་པ་དེ་འདྲ་ཡིན་པའི་རྟགས་མཚན་མང་པོ་ཞེ་དྲག་ཡོད་རེད། མིའི་རུས་ཁོག་དེ་འདྲ་ཐོན་ཡ་མ་གཏོགས་མི་རང་ཐོན་ཡ་ཡོད་མ་རེད། ག་རེ་ཟེར་ན་ལོ་སྟོང་ཕྲག་མང་པོ་རེད་ཚར་ཡིན་ས་མེད། ཤ་དེ་ཚོ་ད་རུལ་ཚར་གི་རེད་བ། ད་རུས་ཁོག་དེ་ཚོ་ཐོན་གི་རེད། ཨ་ནི་རྡོ་གི་སྟ་རེ་དེ་འདྲ་ཐོན་ཡོད་རེད། དེ་ནས་དེ་ཐོན་ཡོད་རེད། རུས་ཁོག་གི་ཁབ། རུས་ཁོག་གི་ཚེམ་བུ་རྒྱག་ཡས་དེ་དེ་ཀོ་ལ་རུས་ཁོག་གི་ཁ་གི་ཚེམ་བུ་རྒྱག་དགོས་འདུག་བ། འོ་དེ་ཚོ་མང་པོ་ཐོན་ཡོད་རེད། ད་ལྟ་དེ་གྲོང་ཁྱེར། འོ་གྲོང་ཁྱེར་དེ་ད་ལྟ་རྡོ་གི་གནས་བྱས་ནས་ས་འོག་ལ་ཕྱིན་པ་རེད་བ། ད་ང་རང་ཚོ་བོད་ལ་དེ་འདྲ་མང་པོ་ཅིག་ཐོན་ཡོད་རེད། ཨ་མ་ཆབ་མདོ་ནང་ལ་མཁར་རོ་ཟེར་མཁན་དེ་ན་གྲོང་ཁྱེར་ཆེན་པོ་ཞེ་པོ་ཅིག་ཐོན་པ་རེད། ས་འོག་ལ་སྔོག་སྔོག་སྔོག་དེ་ཀོ་ལ་ཅ་ལག་འདྲ་མི་འདྲ་མང་པོ་ཐོན་པ་རེད། ཐོན་པ་དེ་ལ་བརྟེན་ནས་ནི་དེ་ལ་བརྟག་དཔྱད་བྱེད་དེ་ཀོ་ལ་ལོ་4000། ལོ་4000་གི་ཅ་ལག་རེད་ཤག་ལོ་4000་གི་ཅ་ལག་ད་ལྟ་ཐ་བོ་ཀོང་ཀ་ལ་ཐོན་དེ་གི་དེ་ལོ་4000་ལས་ཡར་བརྒལ་འགྲོ་གི་འདུག་ལྷ་ས་རང་ན་ཐོན་པ་རེད་བ། ད་ལྷ་ས་རང་ན་ཐོན་པ་དེ་ལོ་4000་ལས་ཡར་བརྒལ་འགྲོ། ད་ང་ཚོ་བོད་ཟེར་མཁན་དེ་ཐག་ཐུང་ཐུང་ཅིག་དེ་འདྲ་བསམ་བློ་གཏོང་རྒྱུ་མེད་པ་འདྲ། ཐག་རིང་པོ་རིང་པོ་ཅིག་ཁ་སང་ང་ཡིས་ཅིག་ཞུས་པའི་བ་སྟོད་བྱང་ཆུབ་སེམས་དཔའ་དང་། དེ་ནས་མ་གྲགས་སེ་མ་གིས་ཐོག་མ། དེ་ནས་དུད་འགྲོ་གི་འགྲོ་བ་སྤེལ། དེ་ནས་མིའི་འགྲོ་བ་སྤེལ་ནས་བོད་བྱུང་བ་རེད་ཟེར་གྱི་ཡོད་རེད་བ། དེ་བྱས་པ་ཡིན་ན་ཐག་ཐུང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 ་ཅིག་ཆགས་འགྲོ་གི་འདུག་བ། སྟོན་པ་བཅོམ་ལྡན་འདས་ཞལ་བཞུགས་ཡོད་སྐབས་ལ་སྤྱན་རས་གཟིགས་ལ་ལམ་བྱས་བྱས་ནས་མ་འོངས་པ་ན་ཁྱོད་བོད་ཁ་བ་ཅན་ན་ལ་ཐོག་མ་སྤྲེའུ་གི་འགྲོ་བ་ག་རེ་ཟ། སྤྲེའུ་བྱང་ཆུབ་སེམས་དཔའ་ཟེར་མཁན་དེ་བྱས་བྱས་ནས་ནི་དུད་འགྲོའི་འགྲོ་བ་སྤེལ། དེ་ནས་མིའི་འགྲོ་བ་སྤེལ། དེ་ནས་ཆོས་དེ་བྱས་ཟེར་གྱི་ཡོད་རེད་བ། དེ་བྱས་པ་ཡིན་ན་ཐག་ཐུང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 ་ཅིག་ཆགས་འགྲོ་གི་འདུག་བ། ཐག་ཐུང་ཐུང་ཅིག་གྲོང་ཁྱེར་སྒྲ་འབྲུག་ཆར་གྱིས་གནོན་ཏེ་རྒྱ་ལུས་སྤང་གིས་གནོན་པ་ན་བློན་པོ་གཉིས་ཐར་བར་སོང་ཀྱང་ལས་མ་བྱས་པ་དང་མ་འཕྲད་པ་ཡིན་ཟེར། བློན་པོ་གཉིས་དེ་ན་ཐར་བ་རེད། བློན་པོ་གཉིས་དེ་བྲོས་འགྲོ་བྱས་ནས། རྡོ་ཡི་ཆར་པ་བབས་ས་ཁོ་རང་རང་ན་བྲོས་འགྲོ་བྱས་ནས་བློན་པོ་གཉིས་གཅིག་པོ་ཐར། གཞན་གང་ག་གྲོང་ཁྱེར་ཁོ་རང་རང་ས་འོག་ལ་ཕྱིན་བྱས་ནས། མི་ནོར་ཚང་མ་ཐམས་ཅད་ས་འོག་ལ་གནས་པ་རེད་བ། ད་བློན་པོ་གཉིས་པོ་དེ་ལས་མ་བྱས་པ་ཡིན་ཙང་དེ་དང་མ་འཕྲད་པ་རེད། ཡིན་པ་དེ་ཚོ་ལས་བྱས་པ་ཆུད་མི་ཟ་བ་དེ་བྱུང་བ་རེད་བ། བཞི་པ་ལས་བྱས་པ་ཆུད་མི་ཟ་བ་ནི་མདོ་ལས། ལུས་ཅན་དག་གི་ལས་རྣམས་ནི། བསྐལ་པ་བརྒྱར་ཡང་ཆུད་མི་ཟ། ཚང་ཞིང་དུས་ལ་བབ་པ་ན། འབྲས་བུ་མེད་པ་ཉིད་དུ་འགྱུར་རོ། ཞེས་གསུངས་པ་བཞིན་ཡུན་རིང་དྲགས་ནས་མེད་པར་ཆགས་ཡ་ཡོད་མ་རེད། ཡུན་རིང་དྲགས་ནས་མེད་པར་ཆགས་ཡ་ཡོད་མ་རེད། འབྲས་བུ་མྱོང་ཡས་ཀྱི་དུས་ལ་བབ་སོང་ན་ངེས་པར་དུ་ཡང་ཁོ་སྨིན་འོང་གི་རེད། བྱུང་ནས་མེད་པར་ཆགས་ཡ་དེ་འདྲ་ཁྱོན་ནས་ཡོད་མ་རེད། དེ་ནས་འཕགས་པ་སྒོ་ཆུང་བྱས་པ་ཆུད་མི་ཟ་བ་ཟེར་མཁན་དེ་དེ་ཡིན་པས། སྔ་མ་དཔེར་ན་ང་ཚོ་འཆི་བདག་དཔལ་སྐྱེས་ཟེར་མཁན་དེ། འཆི་བདག་དཔལ་སྐྱེས་ཟེར་མཁན་དེ་ལོ་120་ལོན་ཚར་མཁན་གྱི་རྒད་པོ་ཅིག་རྒད་པོ་ཅིག་ནི། ལོ་120་ལོན་པ་ཡིན་ཟེར་ཙང་ཁོ་རང་གི་སྤུ་གུ་དེ་འདྲ་ཡོད་རེད་བ། སྤུ་གུ་གི་སྤུ་གུ་ཅིག་ཡོད་རེད་བ། དེའི་སྤུ་གུ་གི་སྤུ་གུ་ཅིག་མི་རབས་བཞི་ཙམ་ཅིག་རེད། མི་རབས་བཞི་ཙམ་ཅིག་རེད་དེ་ཁོ་ལ་ཁོ་རང་གི་གདུང་རྒྱུད་རེད་དེ་ཡོད་རེད་དེ། ཡིན་ནའི་སྤུ་གུ་གི་སྤུ་གུ་སྤུ་གུ་གི་སྤུ་གུ་རེད་འགྲོ་དེ། ཨ་ནི་ཕ་མ་གི་མེས་པོ་དེ་ཚོ་ལ་ཤི་ད་རང་བརྩི་མཐོང་མེད་པ་ཆགས་འགྲོ་གི་འདུག་བ། ང་རང་ཚོ་ད་རེས་གསུང་ཡས་ཡོང་གི་འདུག་བ། ཐོག་མ་རང་གི་ཕ་དང་རང་གི་མ་དེ་ཚོ་ལ་བརྩི་མཐོང་བྱེད་ཀྱི་རེད་མ་གཏོགས། དེའི་སྤུ་གུ་ཅིག་སྐྱེས་ཚར་སོང་ན། ཡང་དེའི་ཕ་མ་གི་ཕ་དང་མ་དེ་ཚོ་ལ་བརྩི་མཐོང་དེ་ཙམ་ཞིག་མེད་པ། རྨོ་དང་སྤོ་ཟེར་གྱི་རེད་བ། རྨོ་དང་སྤོ་ཟེར་གྱི་རེད་བ། ཨ་ནི་དེའི་སྤུ་གུ་ཅིག་སྐྱེས་སོང་ན་དེ་ནས་ཨ་ཕྱི་ཟེར་གྱི་རེད་བ། ཁམས་པ་ཡིན་ན་ཨ་ཕྱི་ཟེར་གྱི་རེད་བ། དེ་ཨ་ཕྱི་ཟེར་རམ་དེ་འདྲ་ཟེར་གྱི་རེད་བ། ཨ་སི་ཟེར་རམ་དང་ཨ་ཕྱི་ཟེར་རམ་དང་དེ་འདྲ་ཞིག་མིང་ཞིག་ལབ་ཀྱི་རེད་བ། ད་མི་རབས་སྔ་མ་གི་སྔ་མ་ཅིག་ད་མི་རབས་བཞི་ཟེར་རེད། དེ་ཙམ་ཞིག་མཐོང་ཆེན་པོ་མེད་དེ་ཀོ་ལ་ནི་ཕྲུ་གུ་ཆུང་ཆུང་དེ་ཚོ་རྒན་གོག་ཤིང་རྟ་རྒས་ཤིང་འཁོགས་པ་ལོ་120་ལ་ལོན་ཚར་སོང་ན་མིག་གསལ་པོ་མེད་པ། དབང་པོ་གསལ་པོ་མེད་པ། གཟུགས་པོ་ཕར་ཚུར་འགྲོ་དེ་ཀོ་ལ་ལྟོས་ཡས་སྒོར་སྒོར་ཅིག་རྐང་པ་ཡ་ཞེ་དྲག་རྒྱབ་མ་ཐུབ་ཀྱི་འདར་སིག་སིག་འདྲ་ཅིག་ཡིན་དགོས་རེད་བ། ཕྲུ་གུ་དེ་ཚོ་རྩེད་མོ་རྩེ་ས་བྱེད་དགོས་རེད། རྒད་པོ་དེ་ནང་གི་སྦྱིན་བདག་རེད་དེ་རྩེད་མོ་རྩེ་ས་བྱེད། དེ་ས་ཁོ་སེམས་ཞེ་དྲག་སྡུག་ནས་ང་ནང་གི་ཁྱིམ་བདག་ད་བདག་པོ་དེ་རེད་དེ། ད་ཕྲུ་གུ་མང་པོ་དེ་ཅིག་ཅིག་ཚར་དེ་འདྲ་བྱེད་དུས་ཀོ་ལ་ལོ་ཆུང་དེ་ཚོ་གིས་རང་ལ་མཐོང་ཆུང་བྱས་ནས་སྐྱིད་པོ་མི་འདུག་དེ་ལས་དེ་བཞིན་གཤེགས་པའི་དེ་ནས་གྲྭ་པ་འདྲ་དུ་རང་དུ་གྱོང་ཁ་འགྲོ་གི་ཡིན་ན་དེ་བཞིན་གཤེགས་པ་གིས་དེ་ནས་ཐུགས་རྗེ་དེ་ཉེ་རིང་མེད་པ་བྱས་ནས་ཏོག་ཙམ་གཟིགས་དགོས་ཟེར་འདུག་དེ་ལས་འགྲོ་དགའ་གི་རེད་ཟེར་ན་ནི་རབ་ཏུ་བྱུང་ག་ཕེབས་ཡིན་པས། རབ་ཏུ་བྱུང་ག་ཕེབས་དུས་ཀོ་ལ་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་མཁས་པ་ཆེན་པོ་ཞེ་དྲག་རེད་ཟེར་ནས། དགྲ་བཅོམ་པ་གཞན་ལ་རྩིས་སྤྲོད་གཏོང་དུས་དེ་ཡིན་སྐུ་མདུན་འགྲོ་དུས་ཀོ་ལ་ཁོ་གཉིས་གཉིས་ཀྱིས་ནི་མངོན་ཤེས་ཀྱིས་ག་ཚོད་གཟིགས་ན་ཡང་ཁོ་ཡི་རྒྱུད་ལ་ནི་ཐར་པ་ཆ་མཐུན་གྱི་དགེ་རྩ་མ་ཟད་པ་རེད། ཐར་པ་ཆ་མཐུན་གྱི་དགེ་རྩ་ཡོད་པ་ཁྱོན་ནས་མ་ཟད་རེད། ཐར་པ་ཆ་མཐུན་དགེ་རྩ་མེད་ན་ཚེ་འདི་ལ་འབྲས་བུ་དགྲ་བཅོམ་པ་ཐོབ་ཐུབ་ཀྱི་མ་རེད་བ། ཚེ་འདི་ལ་འབྲས་བུ་ཐོབ་མ་ཐུབ་ན་ནི་རབ་ཏུ་བྱུང་ཆོག་གི་མེད་པ་རེད། ཚེ་འདི་ལ་བྱ་བ་བྱེད་ཐུབ་ཀྱི་འདུག་མི་འདུག་ད་བྱ་བ་བྱེད་ཐུབ་ཀྱི་འདུག་ན་རབ་བྱུང་བྱེད་ཡས་ཀྱི་ཁས་ལེན་བྱེད་དགོས་རེད། ཚེ་འདི་ལ་འབྲས་བུ་ཐོབ་མ་ཐུབ་པ་དེ་འདྲ་ཡིན་པ་ཡིན་ན་ཨ་ནི་རབ་ཏུ་བྱུང་ཆོག་གི་མེད་པ་རེད། ཤཱ་རིའི་བུ་དང་མོའུ་འགལ་ཁས་མ་ལེན། དགྲ་བཅོམ་པ་གཞན་མ་ཚོ་དང་འགྲོ་དུས་ཤཱ་རིའི་བུ་དང་མོའུ་འགལ་གྱིས་ཁས་མ་ལེན་ན་ང་ཚོས་ཁྱོན་ནས་ཁས་ལེན་ཐུབ་ཀྱི་མ་རེད་ཟེར། དགྲ་བཅོམ་པ་500་གིས་ཁས་མ་ལེན་བྱས་ནས་ཨ་ནི། དེ་བཞིན་གཤེགས་པས་ནི་ཤཱཀྱ་སྤྲང་ནང་ལ་ང་དེ་ནས་ཡར་བ་གོ་གི་འདུག་ནང་ལ་བསྡད་ནས་དེ་འདྲ་རེད་བཞག་ད་སངས་རྒྱས་ཀྱི་སྐུ་མདུན་འགྲོ་བྱས་ནས་གཙུག་ལག་ཁང་ནང་རབ་ཏུ་བྱུང་བ་འགྲོ་དེ་དེ་ཚོ་གིས་ནི་ཐུགས་རྗེ་གིས་ཡར་གཏོར་བྱས་ནས་ད་ང་ཤི་བ་དགའ་གི་རེད་ཟེར་ནས། རྒྱལ་བུ་རྒྱལ་བྱེད་ཀྱི་ཚལ་མགོན་མེད་ཟས་སྦྱིན་གྱི་ཀུན་དགའ་ར་བ་གི་ཕྱི་ལོགས་ལ་བསྡད་བྱས་ནས། ལྕགས་རིའི་ཕྱི་ལོགས་བསྡད་བྱས་ནས་ངུས་བསྡད་ནས་ངུས་བྱས་ནས། ངུ་དུས་ཀོ་ལ་སངས་རྒྱས་ཀྱིས་མཁྱེན་བཞིན་དུ་དེ་བྱོས་བྱས་ནས་རྒྱལ་བུ་ཁྱེད་རང་ག་རེ་ངུ་གི་ཡོད་ཟེར་ཏེ་ལོ་རྒྱུས་དེ་ཞུས་ཡིན་པས། དེ་ག་ཡི་གཅིག་མ་རེད། ཤཱ་རིའི་བུ་དང་མོའུ་འགལ་བུ་དེ་ཚོ་ནི་བསྐལ་པ་གྲངས་མེད་གསུམ་དུ་ཚོགས་རྫོགས་ཡོད་མ་རེད། ང་ནི་བསྐལ་པ་གྲངས་མེད་གསུམ་དུ་ཚོགས་རྫོགས་པ་རེད། ང་གིས་ཁྱེད་རང་དོན་བྱེད་དགོས། ཁྱེད་རང་མ་ངུ་ཟེར་ནས་དེ་བཞིན་གཤེགས་པ་ཡར་ཁྲིད་འོང་ནས་སངས་རྒྱས་རང་གིས་ཁོ་ཡི་སྐྲ་བཅད། སྐྲ་བཅད་བྱས་ནས་རབ་ཏུ་བྱུང་། རབ་ཏུ་བྱུང་ནས་ནི་འཕགས་པ་མོའུ་འགལ་གྱི་བུ་ལ་དགེ་རྒན་ལ་བཅུག་བྱས་ནས་བསྡད་པ་རེད། མོའུ་འགལ་གྱི་བུ་དེ་དེ་ཀོ་ལ་ལོ་40་རྩ་གྲངས་ཤིག་མ་གཏོགས་རེད་ཡོད་མ་རེད་བ། ཕྱི་ཟླ་ཕལ་ཆེར་ལོ་120་རེད་ཚར་ཡིན་ཙང་རྒད་པོ་རྒད་པོ་ཅིག་རེད་དེ་ཡོད་རེད་བ། ད་དགེ་རྒན་ལོ་ཆུང་ཆུང་ཅིག་ལ་དགེ་ཕྲུག་ལོ་རྒད་པོ་རྒད་པོ་ཅིག་རེད་དེ་ཡོད་རེད། རྒྱལ་ཕྲུག་ལོ་རྒད་པོ་རྒད་པོ་ཅིག་རག་ད་མོའུ་འགལ་གྱི་བུ་ཁོང་དོན་མཛད་དགོས་རེད་བ། ཁོ་ཡི་དོན་མཛད་བྱས་ནས་ད་གྲྭ་པ་ཟེར་མཁན་དེ་གཞི་ནས་གསར་ཞུགས་བྱས་བྱས་ནས་གསར་ཞུགས་བྱས་ནས་གཙུག་ལག་ཁང་ནང་ཡར་ཚུད། དེ་ནས་སློབ་པ་སློབ་གཉེར་དེ་ཚོ་སློབ་དགོས་རེད། དེ་རྒད་པོ་དེ་སློབ་ཁག་པོ་ཞེ་དྲག་ཡོང་གི་རེད་བ། ཨ་ལས་ཀ་ཁ་ནས་བཟུང་སྟེ་སློབ་དགོས་དེ་ཁག་པོ་ཞེ་དྲག་ཡོང་གི་འདུག་བ། ལོ་རྒས་འཁོགས་ཆགས་ཚར་ཏེ། ཨ་ནི་ཁོ་རང་ཡང་ད་ག་ནང་བཞིན་བྱས་ནས་འབྲི་ཁྲིད་འབྲི་ལུང་དེ་ཚོ་ཁྱེར་བྱས་ནས་དགེ་འདུན་གྱི་གྲལ་གཞུག་གྲལ་གཞུག་དེ་བསྡད་དགོས་རེད་བ། ཨ་ནི་ལོ་ཆུང་བ་དེ་ཚོ་གྲལ་མགོ་བསྡད་དགོས་རེད། ཨ་ནི་ལོ་ཆུང་ཆུང་དགེ་འདུན་དེ་ནས་ཞི་དབང་པོ་མ་འདུལ་བ། ཞི་ཞིང་མ་དུལ་བ་དབང་པོ་མ་དུལ་བ་ལོ་ཆུང་ཆུང་དེ་ཚོ་སྤུ་གུ་ཆུང་ཆུང་ཞེ་དྲག་ཡོང་གི་རེད་བ། སྤུ་གུ་ཆུང་ཆུང་དེ་ཚོས་ལོ་རྒན་འཁོགས་དེ་ལ་ཡང་མཐོང་ཆུང་བྱས་ནས་རྩེད་མོ་རྩེ་ས་བྱེད་ཀྱི་རེད། རྩེད་མོ་རྩེ་ས་ཤ་སྟག་བྱས་ནས་ཅག་ཅག་བྱེད་ས་དང་དེ་འདྲ་ཤ་སྟག་བྱེད་དུས་སྐབས་ལ། ད་དེ་བཞིན་གཤེགས་པའི་ཐུགས་བརྩེ་བ་ཆེན་པོས་རྗེས་སུ་བཟུང་བྱས་ནས་ང་རབ་ཏུ་བྱུང་བྱུང་ནས་དེ་བྱེད་དུས་སྐབས་ལ་དགེ་འདུན་ཞི་ཞིང་མ་དུལ་བ་དེ་ཚོ་གིས་ནི་ང་ལ་དེ་འདྲ་མཐོང་ཆུང་བྱེད་ཀྱི་འདུག་ནང་ལ་བསྡད་དུས་སྐབས་ནས་རང་གི་མི་རབས་ཕྱི་མ་དེ་ཚོ་གིས་ང་ལ་མཐོང་ཆུང་བྱེད་ཀྱི་འདུག་ད་ག་རེ་བྱས་ན་ང་ཡོང་བ་མི་འདུག་དེ་ལས་ཤི་བ་དགའ་སོང་ཟེར་ནམ་དྲན་གྱི་ཡོད། ད་ང་ཤི་བྱས་ནས་ཚེ་ཕྱི་མ་ལོ་ཆུང་ཆུང་སྒང་ནས་རབ་ཏུ་བྱུང་ཞིང་། རབ་ཏུ་བྱུང་ནས་ནི། ཀློག་པ་ཐོས་བསམ་དང་སྤོང་བ་བསམ་གཏན་ལ་སོགས་པ་དེ་ཚོ་བྱེད་རྒྱུ་ཡོང་ཤོག་སོ་སོ་ནས་སྨོན་ལམ་རྒྱག་བྱས་ནས་ཆོས་གོས་རྣམ་གསུམ་དེ་ཁྱེར་བྱས་ནས་ཆུ་རྩ་ལ་ཕྱིན་བྱས་ནས། ཆོས་གོས་རྣམ་གསུམ་དེ་ཤིང་གཅིག་ལ་བསྡོམས་ནས་བཞག་ཨ་ནི་དམྱལ་བའི་གྲོང་ཁྱེར་ལ་ཁ་ལོག་བྱས་ནས་གཙུག་ལག་ཁང་ནང་ཁ་བལྟས་བྱས་ནས་སངས་རྒྱས་ལ་ཕྱག་གསུམ་འཚལ། རང་གི་སློབ་དཔོན་མོའུ་འགལ་གྱི་བུ་ལ་ཕྱག་འཚལ། ད་མོའུ་འགལ་གྱི་བུ་དེ་སངས་རྒྱས་འཁྲིས་ལ་ད་ཡོད་མ་རེད། ཁོ་རང་གཅིག་པོ་རེད་བ། ཕྱག་འཚལ་ནས་ནི་སྨོན་ལམ་བརྒྱབ་ནས་ང་སློབ་དཔོན་ལ་མ་གུས་པ་མ་ཡིན། སངས་རྒྱས་ལ་མ་གུས་པ་མ་རེད། ཡིན་ནའི་གནས་ཚུལ་དེ་དང་དེ་ལྟ་བུ་ཞིག་འདུག་ང་ལོ་ཆུང་ཆུང་སྒང་ནས་ནི་ཚེ་ཕྱི་མ་ལ་གྲྭ་པ་བྱས་ནས་རབ་ཏུ་བྱུང་རྒྱུ་ཡོད་ཤོག་ཟེར། ཆུ་ལ་མཆོང་ཀ་ལ་ཀ་དེ་མོའུ་འགལ་གྱི་བུས་གཟིགས་བྱས་ནས། མོའུ་འགལ་གྱི་བུ་རྫུ་འཕྲུལ་དེ་བྱས་པ་རེད། ལག་པ་བརྐྱངས་བྱས་ནས་ལམ་སང་སྐེ་རྩེ་དེ་ནས་འཇུས་བཞག་ཡིན་པ་རེད། སྐེ་རྩེ་དེ་ནས་འཇུས་དུས་སྐབས་ལ་ནི་ཞེ་ཞེ་ངུ་ཡང་ངུ་ཚར། ངུ་ཡང་ཞེ་དྲག་ཚར་དང་ཞེ་ཞེ། ཨ་ནི་ཁོ་རང་གནས་ཚུལ་དེ་ཚོ་ཡར་ཞུས་ནས་ང་དེ་འདྲ་རེད། སློབ་དཔོན་ལ་མ་གུས་པ་མེད་ཟེར་དེ་ཚོ་ཞུས་དུས་སྐབས་ལ། མོའུ་འགལ་གྱི་བུས་མངོན་ཤེས་བཙལ་བྱས་ནས་ད་ཁོ་མགྱོགས་པོ་བྱས་ནས་འབྲས་བུ་གོ་འཕང་ལ་ཡར་བཀོད་ནས་མ་གཏོགས་ད་དེ་སློབ་པ་སློབ་གཉེར་དེ་ཚོ་བྱེད་ཐུབ་མ་རེད་བསམ་ས་རྣམས་དྲན་བྱས་ནས། ཨ་ནི་ང་ཡི་ཆོས་གོས་ལ་གྱོན་ནས་ང་གཉིས་ལྟད་མོ་ལྟ་ག་འགྲོ་ཟེར་ནས་ལྟད་མོ་ལྟ་ག་ཁྲིད་པ་རེད། མཐའ་ཡི་རྒྱ་མཚོ་གི་འཁྲིས་ལ་འགྲོ་བྱས་ནས་ལྟད་མོ་ལྟ་ག་འགྲོ། ལྟད་མོ་ལྟ་ག་འགྲོ་དུས་སྐབས་ལ་ཐོག་མ་ཐོག་མ་རྒྱ་མཚོ་ཡི་ཁ་ལ་བུད་མེད་ཀྱི་རོ་གཅིག་བུད་མེད་ཀྱི་རོ་གཅིག་ལ་ནི། བུད་མེད་ཀྱི་རོ་ཆ་ཚང་ཁོ་རང་བསྡད་དེ་གི་ཅིག་ལ་དེ་ལ་དུག་སྦྲུལ་གཅིག་གིས་དུག་སྦྲུལ་གཅིག་གིས་སྣ་སྒོ་ནས་མར་འཛུལ་ཁ་ནས་ཡར་ཐོན་དེ་འདྲ་ཅིག་ལ་བུད་མེད་ཀྱི་རོ་དེ་ལ་དཔེ་སྐོར་ར་ཤ་སྟག་བརྒྱབ་ནས་བསྡད་དེ་གི་ཅིག་མཐོང་། དེ་ག་རེ་རེད་ཟེར་སློབ་དཔོན་ལ་བཀའ་འདྲི་ཞུས་དུས་སྐབས་ལ་དུས་ལ་བབ་སོང་ན་ནི་བཤད་ཀྱི་ཡིན་ཟེར་བཀའ་གནང་ཡིན། ད་ལྟ་ཁོ་གཉིས་སྤྱན་ཤེས་བྱེད་དུས་སྐབས་ལ་ཨ་ནི་མི་ཆེན་པོ་ཞེ་པོ་ཅིག་མགོ་ལ་རི་དྭགས་ཀྱི་མགོ་ཡོད་དེ་ཁེ། ཡི་དྭགས་དེ་འདྲ་ཅིག་དེ་ལ་ནི། དུད་འགྲོ་གི་མགོ་མང་པོ་ཡོད་མཁན་མི་མང་པོ་ཅིག་དེ་ལ་དོག་མདའ་བརྒྱབ་ནས་དོག་མདའ་བརྒྱབ་ནས་ཁོ་སྡུག་བསྔལ་བསམ་གྱིས་མི་ཁྱབ་པ་ཁོ་སྐེ་ལ་བཅུག་བྱས་ནས་དཔེ་མདའ་མང་པོ་ཅིག་བརྒྱབ་ནས་དོག་མདའ་ཟེར་དུས་སྐབས་ལ་ན་ཚ་ཞེ་དྲག་གཏོང་བསྡད་ཀྱི། དེ་འདྲ་ཅིག་དཔེ་མཐོང་བྱས་ནས་དེ་ལས་ཀྱི་རྣམ་པར་སྨིན་པ་ག་རེ་བྱས་ནས་དེ་སྐྱེས་པ་རེད་ཟེར་དུས་སྐབས་དེ་དུས་ལ་བབ་དུས་བཤད་ཀྱི་ཡིན་ཟེར་ནས་བཀའ་གནང་ཡིན། ད་ལྟ་སུ་འགྲོ་འགྲོ་འགྲོ་དུས་སྐབས་ལ་ཨ་ནི་མི་གཅིག་གིས་བུད་མེད་གཅིག་གིས་ཁོ་ཨ་ནི་མེ་ཤིང་མང་པོ་ཅིག་བསྒྲུགས་བྱས་ནས་མེ་ཤིང་མང་པོ་ཅིག་བསྒྲུགས་མེ་ཤིང་མང་པོ་ཅིག་བསྒྲུགས་བྱས་ནས་ཟངས་ཆེན་པོ་ཅིག་ནང་ལ་ཨ་ནི་ཆུ་བསྐོལ། ཆུ་བསྐོལ་བྱས་ནས་ཆུ་ཁོལ་མ་ཡག་པོ་ཅིག་ཁོལ་ཚར་སོང་ན་ཁོ་རང་དེ་དཀྱིལ་ལ་མར་འཛུལ་ཡང་བཙོས་བྱས་ནས། བཙོས་ནས་ཁོ་རང་དཔེ་ཚོས་ནས་ཤ་དེ་ཚོ་དཔེ་ཞིབ་ཞིབ་ཆགས་རུས་ཁོག་ཞིབ་ཞིབ་ཆགས་དུས་སྐབས་ལ་ཆུའི་ཕྱི་རོལ་དུ་མར་བླུགས། མར་གཡུག་མར་གཡུག་ཚར་སོང་ན་ཡང་སྔ་མ་ནང་བཞིན་བྱས་ནས་ཡང་ལུས་དེ་ལ་འཇུས། ཡང་མེ་ཤིང་སྒྲུག་ག་འགྲོ་ནས་ཡང་བཙོས། འོ་དེ་འདྲ་བྱས་ནས་ཉི་མ་རེ་རེ་ལ་ཤི་ཐེངས་མང་པོ་བྱས་དེ་ཁྱོད་དེ་འདྲ་ཞིག་མཐོང་། འོ་དེ་ལས་ཀྱི་རྣམ་པར་སྨིན་པ་ག་རེ་རེད་ཟེར་དུས་དེ་རྗེས་མ་བལྟ་དགོས་ཟེར་དེ་བཀའ་གནང་། དེ་ཡང་མི་གཅིག་གིས་རལ་གྲི་32པ་དེ་འདྲ་བས་ཐུང་ཐུང་དེ་འདྲ་རི་ལ་ཡར་བཙུགས་ནས་རི་ལ་ཁ་གྱེན་དུ་ལོག་ནས་ཡར་བཙུགས། ཁོ་རི་རྩེ་ལ་འགྲོ་བྱས་ནས་དེ་ཁོ་ལ་ཞང་པའི་ལུས་ནས་རལ་གྲི་དེ་བས་སྡུག་པོ་མང་པོ་སྐྱེས་ནས་ལག་འོག་བར་དུ་ཡོད། ཨ་ནི་ཡང་ཡར་འགྲོ་བྱས་ནས་ཡང་རལ་གྲི་དེ་ཚོ་ཡང་ཡར་བཙུགས་ཡང་ཏོག་ཙམ་བྱས་བྱས་ནས་ཁོ་རང་ཁོ་རང་བསད་བསྡད་ཀྱི་བྱས། འོ་དེ་འདྲ་ཅིག་མཐོང་། འོ་དེ་ཡང་རྗེས་མ་བསྟན་དགོས། ཨ་ནི་འགྲོ་འགྲོ་འགྲོ་བྱས་གང་ཚོད་ཅིག་ཚོད་ཆུ་སྲིན་གྱི་རོ་སྐམ་པོ་ཞེ་པོ་ཅིག་རྩ་ལ་སླེབས་ནས། ཆུ་སྲིན་གྱི་རོ་སྐམ་པོ་བྱས། ནི་རོ་སྐམ་བྱས་ནས་ནི་ཤ་ཚང་མ་ཐམས་ཅད་མེད་པ་ཆགས་ཚར་ནས་རུས་ཁོག་ཁོ་རང་རྐྱང་རྐྱང་བསྡད་ནས་རྩིབ་མ་དེ་ཚོ་ཧྲང་གེ་སེ་ལངས་བསྡད་ཀྱི་བྱས། རྩིབ་མ་དེའི་སྐོར་ལ་སླེབས་དུས་སྐོར་ལ་ནི་ཁོ་གཉིས་ཀྱིས་རྫུ་འཕྲུལ་མ་བསྟན་ཡོད་བྱས་ནས་མར་བབས་ནས་རྩིབ་མ་སྐོར་ལ་གོམ་པ་རྒྱག་དུས་སྐོར་ལ་གོམ་པ་མང་པོ་ཞེ་པོ་ཅིག་རྒྱག་རྒྱུ་ཡོད་པ་བྱས། ཡང་ཆུ་སྲིན་གྱི་སྒལ་པ་སྒལ་ཚིགས་སྐོར་དེ་བཞུགས་བྱས་ནས། ཨ་ནི་མོའུ་འགལ་གྱི་བུ་གིས་སྔ་མ་མཐོང་ཡས་ཀྱི་བུད་མེད་རོ་ཅིག་ཡོད་རེད་བ། དེ་དེ་དང་དེ་ཞེས་བྱ་བ་གིས་ནི་འབྲས་བུ་རེད་ཟེར་ནས་འབྲས་བུ་རེ་རེ་ནས་ལུང་བསྟན་ནས། འབྲས་བུ་ཚང་མ་ཐམས་ཅད་ལུང་བསྟན་དུས་སྐོར་ལ་ད་ཁོ་འཇིགས་སྐྲག་ཞེ་དྲག་སྐྱེ་གི་རེད་བ། ད་ད་ལྟ་བསྡད་བསྡད་མཁན་གྱི་ཆུ་སྲིན་གྱི་རོ་དེ་ཡིན་ན་ཁྱེད་རང་གི་སྐྱེ་བ་སྔ་མ་དེ་རེད། འཆི་བདག་དཔེ་ཅན་ཁོ་རང་གི་སྐྱེ་བ་སྔ་མ་དེ་ཁོ་ད་བསྡད་བསྡད་ཡོད་རེད་བ། དེ་བསྡད་བསྡད་སྐོར་ལ་ཁོ་ཆུ་སྲིན་ཅིག་ལ་སྐྱེ་བ་ལེན་པ་རེད་བ། དེ་ལས་ཀྱང་ཨ་ནི་འཇིགས་སྣང་ཚ་པོ་ཞེ་པོ་ཅིག་ཡོང་གི་རེད་བ། ཁོ་རང་སྐྱེ་བ་སྔ་མ་ཆུ་སྲིན་ཅིག་ལ་སྐྱེས་ཡོད་རེད་བ། ད་ང་ཆུ་སྲིན་ལ་སྐྱེ་དགོས་ཡ་གི་ལས་ཀྱི་རྣམ་པར་སྨིན་པ་ག་རེ་བསགས་པ་རེད་ཟེར་ན་དེའི་སྐྱེ་བ་སྔ་མ་དེ་ཁྱེད་རང་ཡུལ་གྱི་རྒྱལ་པོ་ཅིག་རེད། ཡུལ་གྱི་རྒྱལ་པོ་དེ་ནི་དུས་རྒྱུན་དུ་ཆོས་ལ་དད་པ་ཆེན་པོ་དང་ནི་དད་པ་བྱེད་ཡོད་མ་རེད། དད་པ་བྱེད་ཡོད་མ་རེད། ད་དེ་དུས་སྐོར་ལ་ནི་ཁོ་རང་རྩེད་མོ་ཅིག་ལ་མགོ་ཡིབ་བྱས་ནས་ང་རང་ཚོ་རྒྱལ་པོ་གི་ཤོ་སྦག་ལ་སོགས་པ་དེ་འདྲ་ལ་མགོ་ཡིབ་ནས་བསྡད་བསྡད་ཀྱི་དེ་འདྲ་ཡོང་གི་འདུག་ཨ། དེ་འདྲ་ཡི་སྐབས་ཅིག་ལ་མི།